ནི་དེ་ངས་སྐད་ཆ་བཤད་ཡ་དེ་བང་སྒྲིག་པོ་གང་ཡང་མེད། ད་འདི་ཐུགས་ལ་བཞག་རོགས་གནང་། བང་སྒྲིག་པོ་གང་ཡང་མེད། ག་རེ་བྱས་ལབ་པ་ཡིན་ན། ཨ་ནི་དེ་བཀའ་མོལ་གནང་གིན་གནང་གིན་ཡང་དེ་ནས་ཅིག་མ་ཐོ་རྒྱབ་ཀྱིན་རྒྱབ་ཀྱིན་བྱས་བྱས་ཨ་ནི་དེ་བང་སྒྲིག་པོ་མེད། ཡིན་པ་ཡིན་ནའི་གནད་དོན་ལ་ནི་དོ་སྣང་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། དང་པོ་ཐོག་མ་དེ་ཨ་ནི་མང་པོ་ཅིག་གིས་ང་ལ་ཡ་ཨ་ནི་བསོད་ནམས་དང་དགའ་ལགས་ཀྱིས་ག་དུས་བཀའ་མོལ་གནང་བ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས་བྱས་བྱས་ཨ་ནི་འགོ་ཚུགས་འདུག་གསུང་གི་འདུག་ཨ་ནི་འདི་དཔེ་ཡག་པོ་རེད་བསྔགས་བརྗོད་ཡོད། ཨ་ནི་ངས་སྐད་ཆ་བཤད་དུས་ཙམ་པ་ལ་དེ་དུས་རྒྱུན་དུ་ནས་ལམ་ལུགས་སྲོལ་དུ་མེད་ཙང་ཏོག་ཙམ་ཁ་ནས་དོན་ཁག་པོ་འདྲ་བོ་ཞིག་འདུག་ཡིན་པ་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཚོགས་པའི་ལས་ཀ་བྱས་པ་ཡིན་ནའི་རེད། སྒེར་གྱི་ལས་ཀ་བྱས་པ་ཡིན་ནའི་རེད། སེམས་པའི་ནང་ལ་ག་དུས་ཡིན་ནའི་དང་པོ་སོ་སོ་བོད་པ་ཡིན་པ་དང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་དེ་ཚོ་དུས་དང་རྣམ་པ་ཀུན་ཏུ་སེམས་པ་ལ་བཞག་ནས་སོ་སོའི་བཟང་སྤྱོད་ལྡན་པའི་ལས་ཀ་བྱེད་ཀྱི་ཡོད། བྱས་ཙང་ཀ་ངས་ཀྱི་ཨ་ནི་མཛད་སྒོའི་ཐོག་ལ་ཡང་དམིགས་སུ་བཀར་ནས་འདི་ལབ་ཀྱི་ཡོད་མ་རེད་དེ། ཡིན་ནའི་སེམས་པའི་ནང་ལ་ག་དུས་ཡིན་ནའི་ཡོད་བྱས་བྱས་འདི་གསལ་བཤད་ཅིག་བྱེད་ཡ་ཡིན། ཨ་ནི་འདི་ནས་ད་ལྟ་ད་ལོའི་ལོ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་དགུ་སྟོན་འདིའི་ཐོག་ལ་ཡ་ཨ་ནི་ལོ་འདི་ཁོ་རང་གང་ཟག་ཅིག་བཟོད་སྒོམ། བཟང་སྤྱོད། བྱམས། སྙིང་རྗེ། དེ་འདྲའི་ཅིག་གི་ཐོག་ལ་ཡ་ང་རང་ཚོ་གི་ལས་ཀ་འགོ་བཙུགས་ཡ་དང་གཞུག་གུ་སྐྱེལ་ཡ་དེ་ག་དུས་ནས་བཟང་སྤྱོད་དང་བཟོད་སྒོམ་དང་སྙིང་རྗེ་དང་བྱམས་དེ་ལག་ལེན་བསྟར་ནས་ལས་ཀ་ཅིག་བྱེད་ཀྱི་ཡིན་བསམ་པའི་གི་སྙིང་རུས་པའི་གཏིང་ནས་དེ་འདྲའི་ཅིག་ལ་བསམ་བློ་བཏང་ནས་ལས་ཀ་བྱེད་ཡ་གི་འཆར་གཞི་ཡོད་ལ་འབད་བརྩོན་ཞུ་གི་ཡིན་ཟེར་བྱས་འདི་ཞུ་ཡ་ཡིན། ད་རིང་སྐད་ཆ་དེ་ལ་ཡ་ཨ་ནི་ད་ནི་ངས་ཚོགས་གཞོན་བསོད་ནམས་དབང་ཕྱུག་ལགས་ལ་ཡ་འབོད་སྐུལ་ཞུ་བྱུང་སོང་། སྤྱིར་བཏང་ད་རིང་གི་མཛད་རིམ་འདི་བྱས་པ་ཡིན་ན་ཨ་ནི་ཤོག་གུ་སྔོན་ལ་སའིན་བརྒྱབ། ཨ་ནི་མཇུག་ལ་ངེད་ཀྱི་སྐད་ཆ་བཤད་ཡ་གི་དེ་འདྲའི་ཅིག་གི་གོ་བང་རིམ་དེ་འདུག་བྲིས་ཤག་ཡིན་པ་ཡིན་ནའི་ཤོག་གུ་སྔོན་ལ་སའིན་རྒྱག་ཡ་དེ་ཏག་ཏག་ཞིག་བསྡད་མ་སོང་། ཨ་ནི་རྣམ་པ་ཚོར་དེ་ལ་ཡ་དགོངས་སེལ་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན། ཡིན་ནའི་ད་རིང་ངས་སྐད་ཆ་དེ་བཤད་དུས་ཙམ་པ་ལ་ད་དེ་ཡ་ཕེབས་རྒྱུ་ཕེབས་ཡོད་རེད། མ་ཕེབས་ངས་དྲ་རྒྱ་ཐོག་ནས་གཟིགས་མཁན་ཡོད་རེད། རྣམ་པ་ཚང་མ་ལོག་ལ་ངས་འབོད་སྐུལ་ཞུ་ཡ་ཅིག་ལ་ངས་ག་རེ་སྐད་ཆ་བཤད་པ་ཡིན་ནའི་ཚོགས་པ་མདུན་ལ་བཞག་ནས་སྐད་ཆ་བཤད་ཀྱི་ཡོད། མ་གཞི་ང་སྒེར་གཅིག་གི་སྤོབས་པ་དང་ཨི་གོ་དང་དེ་འདྲས་ཀྱི་ཐོག་ནས་སྐད་ཆ་ཁྱོན་ནས་ཁོ་རང་མེད། དེ་འདྲས་ཅིག་ཁྱེད་རང་ཚོ་ལ་གལ་སྲིད་སེམས་པ་ལ་ཤར་བ་ཡིན་ན་དེ་འདྲས་ཤར་བ་དང་འདི་མར་ཀླད་པ་ནས་མར་གཡུག་རོགས་བྱེད་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཡིན་པ་ཡིན་ནའི་ག་རེ་བཤད་པ་ཡིན་ནའི་ཚོགས་པ་འདི་བབ་བརྟན་ལྷིང་གསུམ་ནས་ཨ་ནི་བེད་ཁོ་རང་ཞི་འཇམ་པོ་དང་ཚང་མ་མཉམ་ལོགས་ལ་མི་མང་ནང་ལོགས་ལ་མཐུན་སྒྲིལ་ཡོང་ཡ་དང་མི་མང་ནང་ལོགས་ལ་བརྡབ་གསིག་མ་ཐེབས་ཡ་གི་ཐོག་ནས་ལས་ཀ་ཅིག་འགོ་བཙུགས་ཡོད་པ་ཡིན་ན། དེ་ཚོ་སྐད་ཆ་དེ་ཚོ་མ་ཞུ་ཀ་མེད་འདྲ་བོ་ཅིག་ཐུག་འདུག་བྱས་བྱས་ཞུ་ཆོག་ཅིག་ཨ་ནི་ད་ལྟའི་རྩིས་གཞི་ལ་ད་ང་ཚོགས་གཙོ་བྱས་བྱས་བསྡོམས་ནས་ང་ཚོ་སྤྱི་བཏང་སྒྲིག་གཞིའི་ནང་བྱས་པ་ཡིན་ན་རྒྱུན་ལས་11ནས་15འདུག་སྒྲིག་གཞི་ནང་ལ་འཁོད་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཡིན་པ་ཡིན་ནའི་སྒྲིག་གཞི་ནང་ག་རེ་འཁོད་ཡོད་རེད་ལབ་པ་ཡིན་ན། གལ་སྲིད་དེ་ཡང་རྒྱུན་ལས་མང་རུ་གཏང་དགོས་ཡོད་པ་ཡིན་ན། ཨ་ནི་ཚོགས་པའི་སྒྲིག་གཞི་ནང་གཞིར་བཟུང་ཨ་ནི་ང་ཚོའི་ཚོགས་པའི་རྒྱུན་ལས་ཚོ་འཛོམས་བྱས་ཨ་ནི་གྲོས་ཆོད་བཞག་བྱས་ཨ་ནི་མི་མང་རུ་གཏང་ཡག་གི་དབང་ཆ་དེ་ཡོད་རེད་སྒྲིག་གཞི་ནང་། ཨ་ནི་སྒྲིག་གཞི་དེའི་ལག་ལེན་བསྟར་བྱས་ཨ་ནི་རྒྱུན་ལས་ཚོ་མཉམ་དུ་ཚོགས་འདུ་ཚོགས། ང་ཚོའི་གི་གྲོས་ཆོད་ཅིག་བཞག་བྱས་ང་ཚོའི་རྒྱུན་ལས་གཅིག་མང་རུ་བཏང་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ཡང་ང་ཚོ་རྒྱུན་ལས་16ཡོད་རེད། ཡིན་པ་ཡིན་ནའི་ད་ལྟ་དེ་ཡང་ཁོ་རང་ཚོ་གསུམ་ཕེབས་ཐུབ་ཡོད་མ་རེད། ད་ལྟ་གསུམ་ནས་ད་ལྟ་ཆོས་ཕྱོགས་འགན་འཛིན་ཁོ་རང་ད་རིང་བཅར་ཐུབ་མི་འདུག་ཨ་ནི་དེ་ཡང་ Senior Support Coordinator དང་ཨ་ནི་ Volunteer Coordinator བཀྲ་ཤིས་ཆོས་སྒྲོན་ལགས་ལས་ཀ་ནས་དགོངས་པ་ཁྱོན་ནས་རག་མི་འདུག་ཁོ་རང་ཐབས་ཤེས་ལྟ་ཡོང་རྩ་འགྲུལ་བྱས་ཤག་སྟེ་དེ་བཅར་ཐུབ་མ་སོང་། ཨ་ནི་ཚེ་དོན་གྲུབ་ལགས་ད་ང་ཚོའི་རྒྱུན་ལས་གསར་པ་ང་ཚོའི་གི་ བོཌ་གི་རྒྱུན་ལས་ཀྱི་གྲོས་ཆོད་གཞིར་བཟུང་ཡར་བཙུགས་རེད། ཁོ་རང་འབོད་སྐུལ་ཞུས་བྱས་ཡར་ཕེབས་རོགས་གནང་ཞེས་བྱས་འབོད་སྐུལ་ཞུས་རེད། ཡིན་ནའི་ད་ལྟ་ད་རིང་ཕེབས་ཐུབ་ཡོད་མ་རེད། ཁོ་རང་ཡུ་རོབ་ལ་ཕེབས་ཡོད་རེད། ས་གནས་ལ་བཞུགས་མེད་ཙང་དེ་ཕེབས་མ་ཐུབ་རེད། ཨ་ནི་སྤྱིར་བཏང་ང་ཚོའི་གི་གངས་ལྗོངས་ཆོས་ལྡན་གླིང་གི་འཛིན་སྐྱོང་དེ་ཨ་ནི་ང་ཚོའི་གི་ཚོགས་གཞོན་བཞི་ནང་ལ་ངེད་ཀྱི་གངས་ལྗོངས་ཆོས་ལྡན་གླིང་གི་འཛིན་སྐྱོང་དེ་འདུག་སེ་བྱས་བྱས་བགོ་བཤའ་བརྒྱབ་བཞག་ཡོད། Community Service དེ་ཡ་ཚོགས་གཞོན་པད་མ་མཛེས་ལྷ་ལགས་བྱས། དེ་ནས་དེ་ཡ་དཔལ་འབྱོར་གྱི་ངོས་ནས་ད་གཞུང་ལ་གྷི་རན་ཊི་ཞུ་ཡ་ཡིན་ནའི་རེད། ཚོགས་པ་ཕན་ཌི་རེ་ཟིང་བྱེད་ཡ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ལ་ཨ་ནི་ཚོགས་གཞོན་ཚེ་ལྷ་ལགས་ཡོད། ཨ་ནི་དེ་ང་བློ་བཟང་ལགས་རྩིས་ཞིབ་ཀྱི་ད་མེམ་བར་ཤིབ་ཡིན་པ་ཡིན་ནའི་རེད། དེབ་ལྗང་ཁུའི་སྐོར་ལ་ཕྱག་ལས་གནང་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་དེའི་ཚོགས་གཞོན་ང་བློ་བཟང་ལགས་ཡོད། ཨ་ནི་པྲོ་གྲམ་གྱི་རྩིས་ཞིབ་དེ་ཨ་ནི་རྒན་ཚེ་དོན་གྲུབ་ལགས་ལ་ཡོད། ད་རྒན་ཚེ་དོན་གྲུབ་ལགས་ལ་ཡ་འབོད་སྐུལ་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་སྔོན་མ་ངས་དང་པོ་ཚོགས་གཙོའི་འོས་མི་ནང་ལ་ཡ་ཁས་ལེན་བྱེད་དུས་ཙམ་པ་ལ་ངས་ཀྱི་ཨ་ནི་ཞུ་ཡ་བྱུང་། ངས་ཀྱི་ཡ་སོ་སོའི་དཔུང་བསྒྲིགས་ནས་དེ་ཡ་རྒྱུན་ལས་ཅི་མེད། དེ་ཡ་ཚང་མ་བས་ཁོ་རང་མི་མང་ལ་བས་ཕར་འབོད་སྐུལ་ཞུས་བྱས། ཨ་ནི་ཚོགས་པའི་དོན་ལ་སོ་སོའི་ངོས་ནས་བས་ཚོགས་པ་ལ་ཡ་ཞབས་ཕྱི་ཞུ་ཡ་དང་ཚོགས་པ་ལ་སེམས་ཁུར་ཡོད་མཁན་ཞིག་ཡོད་པ་ཡིན་ན་འཛུལ་ཞུགས་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུས་ཡིན། འདི་ནང་བཞིན་གྱི་དེ་ཡ་ག་རེ་ཟེར་ཡ་རྒྱུན་ལས་མང་པོ་ཅིག་ཡ་ཕེབས་ཡོད་རེད། སྒེར་གྱི་ངོས་ནས་རྒྱུན་ལས་རེ་གཉིས་མ་ཞིག་ངོ་ཤེས་མེད། ཡིན་པ་ཡིན་ནའི་ང་ཚོའི་གི་ད་དེ་ཡ་ཚོགས་པ་ལ་སེམས་ཁུར་དང་སེམས་ཤུགས་དང་ལྷག་བསམ་ཅིག་ཡོད་པའི་ཐོག་ནས་ང་ཚོ་དེ་ཡ་ཕྱག་ལས་མུ་མཐུད་ནས་མཉམ་དུ་གནང་ཡག་གི་ཁོ་རང་ཚོ་ཚང་མ་དེ་སེམས་ཤུགས་འདུག་འབད་བརྩོན་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོའི་གི་ཐབས་ཤེས་དེ་རང་ཡིན་ཞེས་བྱས་འདི་སེམས་ཤུགས་བྱུང་ན་ཁྱེད་རྣམ་པ་ཚོའི་མཁྱེན་རྟོགས་དོན་དག་ལ་ཞུ་ཡ་འདོད་བྱུང་སོང་། ཨ་ནི་སྤྱིར་བཏང་ད་ལྟའི་ཚོགས་པའི་འགྲོ་སྟངས་བྱས་པ་ཡིན་པ་ཡིན་ན། ཨ་ནི་རྒྱུན་ལས་ཡར་འཛུལ་དུས་ཙམ་པ་ལ་ཨ་ནི་ཚང་མ་ལོག་ལ་ཀྲི་མི་ནལ་རེ་ཕ་རེན་སི་ཅེག་དེ་བྱེད་དགོས་ཀྱི་ཡོད་རེད། འདི་ང་ཚོས་བྱས་རེད། ཨ་ནི་དེ་ཡ་ཚང་མ་ཚར་བ་དེ་ཚོ་ནི་ཡ་ལྷག་པ་ལགས་ལ་ཡ་ཕུལ་ཡོད་རེད། མ་ཚར་བ་ཚོ་ཡ་ཨ་ནི་སོ་སོའི་ཨོ་ཕེན་སི་ཌེ་ཀི་ལེ་རེ་ཤན་ཕོམ་ཅིག་ཡ་ཕུལ་བཞག་ཡོད་རེད། ཡིན་ནའི་འདི་ཡ་པེ་པར་ཝརཀ་དེ་ལ་དུས་ཚོད་དེ་འགོར་གྱི་ཡོད་ཙང་ཨ་ནི། In the interim ལབ་ཀྱི་ར་འདི་བར་དེ་ལ་ཡང་ཨ་ནི་སོ་སོའི་ཨོ་ཕེན་སི་ཌེ་ཀི་ལེ་རེ་ཤན་ཕུལ་ཡོད་རེད། འདི་ཡང་གང་ཟག་ལྷག་ལ་ཕུལ་ཡོད་རེད། ཨ་ད་དེ་ཡ་ད་ལྟའི་ཆ་ལ་ཡ་ད་ང་དངོས་གནས་བསྔགས་བརྗོད་ཞུ་ཡ་གི་ཕྱག་ལས་གནང་བ་ང་རང་གི་བེད་ག་རེ་ཟེར་ཨ་ནི་ཚད་མཐོ་པོའི་ངང་ནས་ཕྱག་ལས་གནང་བཞག་བྱས་བྱས་ད་ལྟ་བསོད་ནམས་ལང་ཀ་ལགས་ཀྱི་འདི་ག་རེ་ཟེར་བརྒྱུད་རིམ་དེ་ལ་ཨ་ནི་ང་Education Coordinator འོད་ཟེར་ལྷ་མོ་ལགས་ལ་བསྔགས་བརྗོད་ཞུ་ཡ་འདོད་པ་བྱུང་སོང་། ཁོ་རང་གི་ཕྱག་ལས་སྤྱིར་བཏང་ང་འོད་ཟེར་ལྷ་མོ་ལགས་ལ་ང་གྲོགས་མོ་ཡིན་ཏེ་གལ་མེད། སྒེར་གྱི་ངོས་ནས་ངོ་ཤེས་མེད། ཡིན་པ་ཡིན་ནའི་གཅིག་རྒྱབ་ལོགས་ནས་བལྟས་དུས་ཙམ་པ་ལ་གང་ཅིའི་ཐོག་ལ་ཁོ་རང་གི་ཕྱག་ལས་དཔེ་ཡག་པོ་གནང་ཤག་འདི་ང་དངོས་གནས་ཁོ་རང་བསྔགས་བརྗོད་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་དགེ་ཚུལ་མཚོ་མོ་ལགས་ཡིན་པ་ཡིན་ནའི་སྐུ་མཁྱེན། འོད་ཟེར་ལྷ་མོ་ལགས་རྩ་ནས་ལམ་སྟོན་མུ་མཐུད་ནས་ཞུ་རོགས་གནང་། ཨ་ནི་ཁོ་རང་གི་ཕྱག་ལས་ག་འདྲས་ཤིག་གནང་པ་ཡིན་ནའི་འདི་ལས་ལྷག་པ་བྱེད་མ་ཐུབ་ནའི་ཨ་ནི་དེ་ལས་ཡ་ཨ་ནི་ང་ཚོ་གི་འཐུས་ཤོར་མ་འགྲོ་ཡ་ཆེད་ཨ་ནི་འབད་བརྩོན་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། འདིའི་སྒང་ལ་ཡ་ད་ལྟ་ང་རང་གི་དེ་ཡ་སེམས་དགའ་བོ་ཅིག་ཐོག་ནས་ཞུ་ཡ་འདོད་པ་བྱུང་སོང་། ཁྱེད་རང་ང་ཚོའི་རྒྱུན་ལས་ཚོ་ཡ་ངོ་སྤྲོད་ཞུ་བའི་སྐབས་སུ་ཨ་ནི་ཚང་མས་ཀྱི་ཨ་ནི་དྲང་པོ་དྲང་བཞག་གི་ཐོག་ནས་ཨ་ནི་རྒྱུན་ལས་ཟུར་པ་ཚོ་ལ་བསྔགས་བརྗོད་གནང་སོང་། ཁྱེད་རང་ཚོ་གི་ཕྱག་ལས་དཔེ་ཡག་པོ་གནང་ཤག་ད་ད་རིང་རྩིས་སྤྲོད་རྩིས་ལེན་སྐབས་སུ་ཧ་གོ་སོང་། དཀའ་ལས་ཁག་པོ་ཞེ་པོ་ཡོད་པ་ཧ་གོ་སོང་ཞེས་བྱས་བསྔགས་བརྗོད་གནང་བ་དེ་ལ་འདི་བཟང་སྤྱོད་ལྡན་པའི་གི་ལས་ཀ་འགོ་བཙུགས་པ་དེ་རང་ལ་ཡ་ཨ་ནི་འཚམས་འདྲི་གི་ཐུགས་རྗེ་ཆེ་གནང་ཞེས་བྱས་འབོད་སྐུལ་འདི་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་ད་ལྟ་དེ་ཡ་བསོད་ནམས་དབང་ཕྱུག་ལགས་ལ་ཡ་འདི་འགྱུར་བ་དེ་བཏང་དང་བྱས་བྱས་འབོད་སྐུལ་ཞུ་ཡ་འདི་དོན་དག་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ད་རིང་འདི་official document ཁ་ཤས་ཤིག་ལ་signature རྒྱག་ཡོད་ས་རེད། ཨ་ནི་དེ་སྡེ་ཚན་སྡེ་ཚན་གྱི་ཐོག་ནས་རྩིས་སྤྲོད་རྩིས་ལེན་གནང་ཡོད་རེད། ཐུགས་རྗེ་ཆེ་གནང་། ཁོང་རྣམ་ཚོ་signature རྒྱག་ཡ་ཡིན་པ་ཡིན་ནའི་ཐེ་ཚོམ་མེད་པའི་ཐོག་ནས་རྒྱག་ཡ་ཡི་འདོད་པ་ཡོད་ཀྱི་རེད། ང་རང་རྩིས་ཞིབ་ཀྱི་ད་ལྟ་ལམ་སང་ཞིག་དེ་བསྡད་ནས་མཚན་རྟགས་རྒྱག་ཐུབ་ཡ་གལ་སྲིད་མི་འདུག་ག་རེ་བྱས་ལབ་པ་ཡིན་ན། དཔལ་འབྱོར་གྱི་ད་སྤྱི་བཏང་མི་གི་མི་ཚེ་ནང་ལ་མི་ཚེ་ལས་གཏམ་ཚེ་རིང་ལབ་ཀྱི་ཡོད་རེད། ད་དེ་གཏམ་ཚེ་སྡུག་ཅག་དེ་ག་ནས་སླེབས་ཀྱི་ཡོད་ལབ་པ་ཡིན་ན་དངུལ་དང་དཔལ་འབྱོར་གྱི་ཐོག་ནས་ཨ་ནི་མིང་ཆད་ཆགས་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ལ་དཔལ་འབྱོར་གྱི་གནས་སྟངས་དེ་རྦད་མགོ་ནས་གཞུག་བར་དུ་མགོ་མ་ཚོས་བར་དུ་ལ་ང་signature རྒྱག་ཐུབ་ས་མ་རེད། ང་རང་དེ་ད་ལྟ་དྲི་བ་ཁ་ཤས་ཞུས། ད་དེ་དྲ་རྒྱ་ཐོག་འགྲོ་གི་ཡོད་ཙང་ཕྱི་གསལ་ནང་གསལ་གྱི་ཐོག་ཡིན་ཙང་ཨ་ནི་དེ་ཡ་ང་གངས་ལྗོངས་ཤེས་ལྡན་གླིང་གི་ད་ལྟ་རྒྱུན་ལས་རྩིས་པ་དང་དང་བླངས་རྩིས་པ་གཉིས་ལ་ཨ་ནི་ཡ་སྐད་ཆ་ཁ་ཤས་ཤིག་དྲི་ཡ་ཡོད། དང་བླངས་རྩིས་པ་གཉིས་ཀྱི་བསྡུས་པ་ཡིན་ན་ད་རེས་ཞོགས་ཀས་ངས་བསོད་ནམས་ནམ་མཁའ་ལགས་ལ་ཕར་དྲི་བ་བཏང་ཡིན། དེ་ཡ་དང་བླངས་ཀྱི་རྩིས་པ་གཉིས་ཀྱིས་ཁྱེད་རང་ཚོ་དེ་ཕེབས་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་ཡིན་པས། ཨ་ནི་བསོད་ནམས་ནམ་མཁའ་ལགས་ཀྱིས་ཞུས་མེད་གསུང་གི་འདུག་ཨ་ནི་ངས་དེ་ཁོ་རང་གཉིས་ལ་འབོད་སྐུལ་ཞུས་བྱས་སྐུ་མཁྱེན། དེ་ཕེབས་རོགས་གནང་། ག་རེ་བྱས་ལབ་པ་ཡིན་ན། དང་པོ་དེ་ང་ཚོ་དགེ་ཚུལ་དོན་གྲུབ་ལགས་འདྲ་བོ་ཞིག་པ་ཡིན་ན་སྔོན་མ་སྤྱི་ཚོགས་ཀྱི་ཚོགས་པའི་ཕྱག་ལས་གནང་བྱས་ཉམས་མྱོང་ཡོད་རེད། ཡིན་པ་ཡིན་ནའི་ད་རིང་རྒན་ལགས་དེ་ཡོད་མ་རེད། བྱས་ཙང་ང་ཚོ་གང་ག་གསར་པ་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཚོགས་པའི་རྩིས་ཁྲ་གི་ཐོག་ལ་ཨ་ནི་ཁྱེད་རང་ཚོ་གི་གང་ལྟར་བར་དུ་ཨ་ནི་དེ་དང་བླངས་ཀྱི་རྩིས་པ་གནང་བྱས་ཞབས་ཕྱི་ཞུས་བྱས་ཚད་དང་ལྡན་པའི་གི་ཕྱག་ལས་གནང་ཡོད་རེད། བསྔགས་བརྗོད་ཡོད་ལ། ང་རང་ཚོ་ངོས་ནས་ཁྱེད་རང་ཚོ་གཉིས་ཀྱི་རྒྱབ་སྐྱོར་དང་ལམ་སྟོན་དེ་མུ་མཐུད་ནས་དགོས་ཀྱི་འདུག་དེ་ལ་ཡ་ཁྱེད་རང་གཉིས་ལ་ཆེ་མཐོང་དང་འདྲ་བ་དེ་ཡ་ཕེབས་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་པ་ནང་བཞིན་གྱི་ཁྱེད་རང་གཉིས་ཕེབས་པ་དེ་ལ་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན། ཡིན་པ་ཡིན་ནའི་ད་རིང་ང་དྲི་བ་ཁ་ཤས་ཤིག་བཏང་དུས་ཙམ་པ་སྐུ་མཁྱེན་ཡང་ནས་ཐུགས་མེད་ཤོར་སོང་ན་དགོངས་དག་ཐུགས་བདེན། འདི་གཅིག་བྱས། གང་ལྟར་ད་ཁ་སང་བདུན་ཕྲག་མང་པོ་ཅིག་སྔོན་ནས་ད་ལྟ་project ཁ་ཤས་ཤིག་མུ་མཐུད་ནས་འགྲོ་བསྡད་ཡོད་རེད། ཨ་ནི་project འདི་རྩིས་ཞིབ་ཡིན་པ་ཡིན་ན་ཨ་ནི་དེ་ཡ་ཕར་སྤེལ། ཨོ་ཁེ། project རྩིས་ཞིབ་ཡིན་པ་ཡིན་ན་དེ་ཡ་ད་ལྟ་ཕར་སྤེལ། project གཞུང་གི་project ག་འདྲས་ཡིན་པ་ཡིན་ནའི་དེ་ལ་ཡ་project application ཡོད་རེད། ཨ་ནི་དེ་ལ་ཡ་interim report ཡོད་རེད། ཨ་ནི་completion report ཡོད་རེད། འདི་completion report དེ་མཇུག་མ་ད་ལྟ་གཞུང་ནས་ཁྱེད་རང་ཚོ་ལ་མི་ལི་ཡོན་1་སྤྲད་དགོས་ལབ་པ་ཡིན་ན། ད་ཁྱེད་རང་ཚོ་གི་phase གཞི་བཟུང་project བྱས་པ་དང་གཞུང་ནས་དངུལ་གནང་རྐྱང་བྱེད་ཀྱི་རེད། ཡིན་པ་ཡིན་ནའི་completion report སྐབས་སུ་receipt རེ་རེ་ལ་རྩིས་རྒྱག་གི་ཡོད་རེད། ད་དེ་འདྲའི་ཅིག་གི་receipt ང་ལ་བྱུང་མ་སོང་། ད་project ལ་ད་ལྟ་བར་དུ་དངུལ་ག་པར་འགྲོ་སོང་བཏང་ཡོད་མེད། ག་རེ་ཟེར། ག་འདྲའི་ཞིག་འགྲོ་སོང་བཏང་ཡོད་མེད། ད་ལྟ་བར་དུ་ག་ཚོད་བཏང་ཚར་ཡོད་མེད། འདི་དངུལ་ག་ཚོད་བྱུང་བ། འབུམ་7་རག་སོང་། འབུམ་1་དང་སྟོང་ཕྲག་20་རག་སོང་བྱས་བྱས་ཁ་གྲངས་འདི་བྱུང་སོང་། ཡིན་ནའི་འདི་ཡ་ཞིབ་ཕྲ་ཐོག་ནས་འདི་ཞིབ་འཇུག་བྱས་མ་བྱུང་། འདིའི་ཐོག་ལ་ཡ་ད་ལྟ་བསོད་ནམས་ནམ་མཁའ་ལགས་ལ་ང་project གི་རྩིས་ཞིབ་ངས་ད་ལྟའི་དུས་ཚོད་ལ་ང་signature རྒྱག་ཐུབ་ས་མ་རེད། ཡིན་པ་ཡིན་ནའི་ད་རིང་ཉི་མ་དེ་ལ་ཨ་ནི་འདི་ཁོ་རང་ཚོ་རྩ་ནས་འདི་ཞིབ་འཇུག་བྱེད་ཡ་ཡིན། ཨ་ནི་དེ་project དེ་མཉམ་དུ་ལ་སྐད་ཆ་ཅིག་བཤད་དུས་ཙམ་པ་ལ་ད་ལྟ་ཕྱི་ཟླ་8་པའི་གི་ང་རང་གི་སྔོན་མ་ད་ལྟ་ཕྱི་ཟླ་7་པའི་གི་ཏ་རིག་17་ལ་བསོད་ནམས་ནམ་མཁའ་ལགས་མཉམ་དུ་དེ་གངས་ལྗོངས་ཤེས་ལྡན་གླིང་གི་ལས་ཁུངས་ནང་ལོགས་ལ་ཨ་ནི་རྩིས་ཁྲ་རྩིས་ལེན་གྱི་སྐོར་བཀའ་མོལ་བྱུང་སོང་། ཨ་ནི་བསོད་ནམས་ནམ་མཁའ་ལགས་ལ་ངེད་ཀྱིས་ཨ་ནི་ཕྱི་ཟླ་8་པའི་ཏ་རིག་15་ལ་རྩིས་ཁྲ་རྩིས་ལེན་དེ་གནང་ན་ཡག་པོ་འདུག་ཁོ་རང་ཡང་ཞལ་བཞེས་གནང་སོང་། དེ་ངས་ཏ་རིག་15་དེ་ཟིན་དགོས་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ལབ་པ་ཡིན་ན། གཞུང་ནས་grant འབུམ་2་ཅིག་ཞུ་ས་མ་འདྲ་ལ་འབུམ་རེ་རེ་ཞུ་ཡ་ཞིག་འདུག་ད་ང་ཚོའི་གི་ཚོགས་པའི་མིང་ཐོག་ནས་འདི་ཞུ་ཡ་གི་འདོད་པ་ཞུ་རྒྱུ་བྱུང་སོང་། ཡིན་པ་ཡིན་ནའི་བསོད་ནམས་ནམ་མཁའ་ལགས་ཀྱིས་དང་པོ་ཕྱི་ཟླ་8་པའི་ཚེས་15་དེ་ཞལ་བཞེས་གནང་སོང་། དེ་ཡིན་ནའི་ཨ་ནི་ཁོ་རང་གི་སྒེར་གྱི་ད་ཁོ་རང་ནིའུ་ཡོག་ལ་ཕེབས་དགོས་བྱུང་ཙང་ཨ་ནི་དེ་ཕྱི་ཟླ་8་པའི་ཚེས་15་དེ་ལ་བྱུང་མ་སོང་། ད་ ད་ཡིན་པ་ཡིན་ནའི་ཨ་ནི་དེ་ཡ་ད་རིང་ཨ་ནི་བསོད་ནམས་རྣམ་དག་ལགས་ཀྱིས་ཨ་ནི་ཁོ་རང་གི་ཊེ་ཞ་རར་ཆོས་རྒྱལ་ལགས་ཡིན་ནའི་ས་གནས་ལ་མེད། བྱས་ཙང་ཀ་ཆོས་རྒྱལ་ལགས་ཕེབས་པ་ད་ཨ་ནི་རྩིས་སྤྲོད་རྩིས་ལེན་ཡོང་གི་རེད་ཟེར་བྱས་བྱས་འདི་གསུང་གི་འདུག་ཨ་ནི་དེ་ལ་ཡ་ད་རིང་འདུག་སེ་བྱས་ནས་ང་ཚོ་རྩིས་སྤྲོད་རྩིས་ལེན་འདི་འདུག་སེ་བྱུང་རེད། ཡིན་པ་ཡིན་ནའི་ད་སྤྱི་བཏང་སྡེ་ཚན་གྱི་ཐོག་ནས་སོ་སོ་རྩིས་སྤྲོད་རྩིས་ལེན་བྱུང་རེད་དེ། ཡིན་པ་ཡིན་ནའི་ཚོགས་གཙོའི་ངོ་བོར་ཁྱེར་ནས་ང་ལ་རྩིས་སྤྲོད་རྩིས་ལེན་དེ་ལ་ཡ་ཨ་ནི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཕའིལ་ཅིག་གནང་སོང་། དེ་མ་གཏོགས་གཞན་པ་ང་ལ་གང་ཡང་མེད། བྱུང་མ་སོང་། ཨ་ནི་དེ་ཡ་པྲོ་ཇེཀ་གི་རྩིས་གཞི་དེ་ལྷག་པ་ལགས་ལ་ཡ་འབོད་སྐུལ་ཞུས་བྱས་པྲོ་ཇེཀ་གི་བ་ཇེཊ་དང་ཨ་ནི་པྲོ་ཇེཀ་གི་རི་ལེ་ཊེཌ་ཤོག་གུ་ཁ་ཤས་ཤིག་རག་སོང་། ཡིན་པ་ཡིན་ནའི་འདི་ནང་ལོགས་ལ་རྩིས་ཀྱི་ཐོག་ལ་དེ་ཡ་པྲོ་ཇེཀ་གི་སྔོན་མ་ཨེ་པ་ལའི་བྱེད་དུས་ཙམ་པ་ལ་དངུལ་ག་འདྲས་ག་འདྲས་ཅིག་མེད་མ་གཞི་འགྲོ་སོང་ག་པར་འགྲོ་རེད། བྱུང་འཛིན་ག་འདྲས་བྱས་མེད་དེ་འདྲས་ང་ལ་གལ་པོ་ཅིག་བྱུང་མ་སོང་། བྱས་ཙང་ཀ་ཡང་ད་རིང་ངས་མཚན་རྟགས་རྒྱབ་མ་ཐུབ་ཡ་གི་དོན་དག་གཅིག་འདི་ཡིན། ཨ་ནི་དེ་ཡ་ད་ལྟ་གྷི་རེནཊ་མང་པོ་ཅིག་ད་ང་ཚོའི་གི་དེ་རྩིས་སྤྲོད་རྩིས་ལེན་དེ་དེ་གི་ཕར་ཕྱིར་འགྱངས་བྱས་བྱས་ཨ་ནི་གྷི་རེནཊ་མང་པོ་ཅིག་ལག་པ་ནས་ཤོར་གི་ཡོད་ཙང་ཨ་ནི་ངས་བསོད་ནམས་རྣམ་དག་ལགས་ལ་ཡ་འབོད་སྐུལ་ཞུ་ཡ་བྱུང་། ཨ་ནི་ཁྱེད་རང་ཚོའི་གི་མིང་གི་འོག་ལ་ང་ཚོའི་གྷི་རེནཊ་ཁ་ཤས་ཤིག་དུས་ཚོད་ནས་ཌེཌ་ལའིན་གྱི་པཱ་སི་བྱེད་ཀྱི་འདུག་བྱས་ཙང་ཀ་ང་ཚོ་སྐུ་མཁྱེན་འདི་འདྲའི་ཅིག་གི་ཁྱེད་རང་ཚོ་གིས་ང་ཚོ་ལ་ནོ་ཨོབ་ཇེག་ཤན་ཅིག་ཕྱག་བྲིས་ཅིག་གནང་རོགས་གནང་། ང་ཚོ་གྷི་རེནཊ་འདི་ཞུ་གི་ཡིན་ཟེར་བྱས་བྱས་འབོད་སྐུལ་ཞུས་ཡིན་པས་འདི་བསོད་ནམས་རྣམ་དག་ལགས་ཀྱིས་ཆོག་མཆན་འདི་གནང་མ་སོང་། ཨ་ནི་ཡིན་པ་ཡིན་ནའི་ད་ཚེ་ལྷ་ལགས་དང་མཉམ་དུ་ལ་ང་ཚོ་གཉིས་ཀྱིས་ད་ལྟ་འབུམ་གཅིག་དང་སྟོང་ཕྲག་40་50་ཅིག་གི་གྷི་རེནཊ་འདི་ད་ལྟ་ཨ་ནི་ཚོ་ལས་ཐོག་ད་ག་ལབ་རེད། ཟུར་པ་ལབ་རེད། ལས་ཐོག་ལབ་རེད། ཁྱེད་རང་ཚོ་གི་མཚན་འོག་ལ་ཨ་ནི་ང་ཚོ་གཉིས་ཀྱིས་ཨེ་པ་ལའི་བྱས་ཡིན། ཨ་ནི་འདིའི་ཐོག་ལ་ཡ་ད་འདོད་ཨ་ནི་མུ་མཐུད་ནས་གྷི་རེནཊ་ཨེ་པ་ལའི་བྱེད་ཡ་དང་ཚོགས་པའི་གི་དཔལ་འབྱོར་གནས་སྟངས་དང་མཐུན་རྐྱེན་སྦྱར་ཡ་ལ་ང་ཚོ་གི་འབད་བརྩོན་བྱེད་ཡ་འགོ་བཙུགས་པ་ཡིན། འདི་མུ་མཐུད་ནས་བྱེད་ཡ་རང་ཡིན། དེ་ཡ་ད་ལྟ་གཞན་པ་གལ་ཆེ་གཅིག་ལ་ཨ་ནི་ད་ལྟའི་རྩིས་གཞི་ལ་ད་ལྟ་ཚོགས་པ་ལ་ཁྲིམས་ཐོག་གཉིས་ཡོད་རེད། ཀོན་ཊིན་ཇེན་སི་2024གི་ཕའི་ནན་ཤལ་སི་ཊེཊ་མེན་ཊི་ནང་ལོགས་ལ་ཚོགས་པ་ལ་ཁྲིམས་ཐོག་གཉིས་ཡོད་རེད་ཅེས་ཅིག་འཁོད་ཡོད་རེད། དེ་འཁོད་པ་ནང་བཞིན་ངས་ཀྱི་དམ་བཅའ་བཞག་ཡོད་རེད། ང་ཚོགས་གཙོ་གི་འགན་ལེན་པའི་གི་བདུན་ཕྲག་གཅིག་ནང་ལོགས་ལ་ངས་འདི་གཙང་མ་བཟོ་གི་ཡིན་ཟེར་བྱས་བྱས་རྦད་ཁོ་རང་དམ་བཅའ་ལེན་ཡོད་རེད། ད་ད་རིང་ད་མ་ཞུས་ཀ་མེད་འདྲ་བོ་ཅིག་ཐུག་སོང་། ཡིན་ནའི་ཚོགས་གཙོ་འགན་མ་ལེན་སྔོན་ལ་ལས་ཀ་བྱས་ཡིན། འགོ་བཙུགས་ཡིན། ཕྱི་ཟླ་7པའི་ཚེས་18ནས་ད་ལྟ་འོས་བསྡུ་དང་འབྲེལ་བའི་གི་ཁྲིམས་ཐོག་འདི་སྐོར་ལ་ངས་ལས་ཀ་བྱས་ཡིན། སོ་སོའི་ད་སྒེར་གྱི་དངུལ་འགྲོ་སོང་བཏང་བྱས། ལོ་ཡར་ཚོ་ལ་ཕོན་བཏང་ལམ་སྟོན་ཞུས། དེ་རྒྱུན་ལས་ཚོ་མཉམ་དུ་ཚོགས་འདུ་ཚོགས། གྲོས་ཆོད་བཞག་གྲོས་ཆོད་བཞག་པའི་ཤོག་གུ་དེ་ཡར་ལོ་ཡར་ལ་བཏང་། ང་ཚོ་གྲོས་ཆོད་འདི་འདྲས་ཅིག་བཞག་གི་ཡོད། ཡིན་པ་ཡིན་ནའི་གྲོས་ཆོད་འདིའི་ཐོག་ལ་ཡང་ཚོགས་པ་ལ་ཉེན་ཁ་ཆགས་ཡ་གི་ལས་ཀ་བྱས་འདུག་པས། འདི་ནང་ལོགས་ལ་གྲོས་ཆོད་བཞག་རྒྱུ་དེ་གཅིག་གཟིགས་རོགས་གནང་། ཞིབ་འཇུག་བྱེད་རོགས་གནང་ཟེར་བྱས་བྱས་འབོད་སྐུལ་ཞུས། དེ་ཡང་འབོད་སྐུལ་ཞུས་པ་ནང་བཞིན་ཁོ་ཚོས་ཀྱི་འགྲིག་གི་རེད་ཟེར་རྒྱུ་གི་ཤོག་གུ་དེ་ཡང་རྒྱུན་ལས་ཚོ་ལ་ཡང་སྤྱན་འབུལ་ཞུས། རྒྱུན་ལས་ཚོ་ནས་མཚན་རྟགས་བསྐྱོན། དེའི་ཤོག་གུ་ད་དེ་ཡང་ཇི་མ་ཇི་བཞིན་སྟོན་ཡ་ཡོད་རེད་པ། དེ་འདྲའི་ཅིག་གི་ཐོག་ནས་སོ་སོས་ཀྱི་དམ་བཅའ་བཞག་པ་ནང་བཞིན་ལས་ཀ་བྱས་ཡིན། དེ་ཡང་རྒྱུན་ལས་ཚོ་མདུན་ལ་འོས་བསྡུ་དང་འབྲེལ་བའི་གི་ཁོ་རང་གཉིས་པི་ལེན་ཊིཕ་ལབ་ར། ཁོ་རང་གཉིས་སྐལ་བཟང་ཕུན་ཚོགས་ལགས་དང་གཡུང་དྲུང་ལགས་རྒྱུན་ལས་ཚོ་མདུན་ལ་ཡང་ཁོ་རང་ཚོ་ཕེབས། ང་ཚོ་རྒྱུན་ལས་ཚོ་གི་ཡང་2024སྤྱི་ཟླ་6པའི་ཚེས་23དེ་ལ་ཡང་གངས་ལྗོངས་ཆོས་ལྡན་གླིང་གི་AGM ལ་གྲོས་ཆོད་བཞག་པ། གྲོས་ཆོད་བཞག་པ་ནང་བཞིན་གྲོས་ཆོད་འདི་ནང་ལ་ག་རེ་བཞག་ཡོད་རེད་ལབ་པ་ཡིན་ན། ཁོ་རང་ཚོ་གཉིས་ལ་ཁོ་རང་ཚོ་གི་ཁྲིམས་ཐོག་གི་ཐོག་ནས་ཨ་ནི་རྙོག་གླེང་དེ་ལ་ཡང་འགྲོ་སོང་འགྲོ་རྒྱུ་གི་སྒོར་མོ་6000། དཔེ་ཀློག་གི་ཡིན་ཟེར་བྱས་བྱས་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་བཞག་རྒྱུ་དེ་ལ་མཚན་རྟགས་འདི་ང་ཚོ་ཚོགས་གཞོན་གཉིས་དང་ཨ་ནི་ཚོགས་པའི་མི་གི་མཚན་རྟགས་བསྐྱོན་ཡོད་རེད། དེ་འདྲའི་ཅིག་གི་ཨེ་འདྲའི་གྲོས་ཆོད་ཡོད་པ་དེ་ལ་སྒོར་མོ་6000་དེ་ང་ཚོས་ཁྱེད་རང་ཚོ་ལ་སྤྲད་ཐུབ་ས་མ་རེད། ཁྱེད་རང་ཚོ་དེ་སྒོར་མོ་6000་དགོས་ཡོད་མ་གསུང་རོགས་གནང་། ཚོགས་པའི་དཔལ་འབྱོར་གནས་སྟངས་དེ་ལ་བལྟས་བྱས། ད་ལྟ་ང་ཚོ་རྩིས་སྤྲོད་རྩིས་ལེན་དེ་མ་ཚར་ཡིན་ཙང་ང་ཚོ་གི་དེ་ལ་ཡ་ཁྱེད་རང་ཚོ་ལ་སྒོར་མོ་6000་དེ་སྤྲད་ཐུབ་ས་མ་རེད། ཡིན་པས་ནི་ཁྲིམས་ཐོག་ཐོག་ནས་འདི་རྙོག་དྲ་དེ་མར་འཐེན་རོགས་བྱེད་ཟེར་བྱས་བྱས་འབོད་སྐུལ་ཞུས་ཡིན། ཞུས་པ་ནང་བཞིན་ཁོ་རང་གཉིས་ཀྱིས་ལོ་ཡར་ལ་ཤོག་གུ་དེ་ང་ཚོའི་གི་གྲོས་ཆོད་བཞག་རྒྱུ་ཤོག་གུ་དེ་བཏང་ཤག་བཏང་བྱས། ད་ལྟ་འདས་པའི་གཟའ་ལྷག་པ་གི་ཞོགས་ཀས་ལ། ང་ལ་འདི་གནས་ཚུལ་འདི་འབྱོར་སོང་། Ontario Superior Court དང་Ontario Civil Court ནས་ཁྱེད་རང་ཚོ་གི་རྙོག་དྲ་འདི་རྦད་རྩ་མེད་ཡིན་ལབ་ཡ་ཤོག་གུ་འདི་ང་ལ་འབྱོར་ཡོད། འདིའི་ཤོག་གུ་འབྱོར་བའི་མཇུག་གུ་ལ། ཡ་འོས་བསྡུ་ཚོགས་པ་གི་ལོ་ཡར་གྱིས། འདི་ཀེས་འདི་སྒོ་བརྒྱབ་ཆོག་མེད། འདི་ཡ་ཀེས་འདི་ཡ་རང་འཇགས་བླང་དགོས་ཡོད། འདི་རི་ཨིན་སི་ཊེཊ་བྱེད་དགོས་ཡོད་བྱས་བྱས་ཕྱག་བྲིས་ཕུལ་ཡོད། ཡིན་ནའི་རི་ཨིན་སི་ཊེཊ་བྱེད་ཐུབ་ཡ་མེད་པ་དེ། ང་ཚོས་ལས་ཀ་བྱེད་དུས་བརྟན་པོ་ལས་ཀ་བྱེད་ནས་རྩ་ཁོག་བཏང་བཞག་ཡོད། འདི་ཀེས་འདི་ཡར་བླང་ཐུབ་ཡ་བར་མེད་པ་བཟོས་བཞག་ཡོད། ད་ཡིན་པ་ཡིན་ནའི་བློ་ཕམ་ཡ་གི་སྐད་ཆ་དེ་ལ་ཡ། ང་ཚོ་ལ་དྲི་བ་བཏང་མ་སོང་། ཡིན་པ་ཡིན་ནའི་ང་ཚོའི་འདི་གཟའ་ལྷག་པ་ཞོགས་ཀས་ལ་འདི་ཐག་བཅད་པ་རེད། རྙོག་གླེང་འདི་གང་ག་མེད་པ་བཟོས་པ་རེད། ཡིན་པ་ཡིན་ནའི་དེ་ལ་ཡ་རྒྱ་གར་བོད་ར་ཆེ་ནི་ངས་ཀྱི་ཁྱོན་ནས་ཁོ་ལ་ལབ་མེད། ལབ་མི་དགོས་ཡ་རྒྱུ་མཚན་གྱི་ག་རེ་ལབ་པ་ཡིན་ན། ད་ལོའི་ལོ་དེ་དགུ་སྟོན་བྱམས་སྙིང་རྗེ་བཟོད་པ། དེ་འདྲའི་ཅིག་གི་ཐོག་ནས་འཛིན་སྐྱོང་དེ་བྱུང་ན། ཡར་དཀྲུག་མར་དཀྲུག་མ་བྱས་པ་བྱས་ཚང་མ་ཚོགས་པའི་མི་ཚང་མ་མཐུན་སྒྲིལ་གྱི་ཐོག་ནས་ང་ཚོ་གོམ་པ་ཅིག་རྒྱག་ཐུབ་ན་བྱས་བྱས་འདི་རྒྱ་གྲགས་བོད་གྲགས་བྱས་མེད། ད་ཡིན་པ་ཡིན་ནའི་ད་རིང་མ་ཞུས་ཀ་མེད་ཐུག་དེ་ཡ་ཚོགས་གཙོ་ཟུར་པ་བསོད་ནམས་རྣམ་རྒྱལ་ལགས་ཀྱིས་རྦད་རྒྱ་གྲགས་བོད་གྲགས་བྱས་ནས་གསུངས་འདུག་ཁོ་རང་ཚོ་ཡིན་པ་ཡིན་ནའི་དེ་ཡ་ང་ཚོའི་སྐབས་ལ་རྙོག་དྲ་དེ་བྱུང་རེད། ང་ཚོའི་སྐབས་ལ་སེལ་ཡིན་གསུངས་འདུག་དེ་ལ་ཡ་བརྒྱ་ཆ་100་ཐམ་པ་ཕྱི་ཟླ་7་པའི་ཏ་རིག་18་ནས་ཕྱིན་ལས་ཀ་བྱས་ཡིན། ད་ངས་འདུག་བཤད་དུས་ཙམ་པ་ལ་ཡང་དེ་འདྲས་ལབ་སྲིད་པ། ཨོ་ཤོག་གུ་ག་བསྟན་ཡོད། ཤོག་གུ་བསྟན་ཤོག་ད་དེ་དཔང་པོ་རྒྱུན་ལས་དེ་གང་ག་ཡོད་དེ། ཤོག་གུ་ག་འདྲས་ཕྱིན་པ་ཡིན་ནའི་ཚང་མ་རྒྱུན་ལས་ཀྱི་མོས་མཐུན་དང་རྒྱུན་ལས་ཀྱི་གོ་རྟོགས་ཀྱི་ཐོག་ནས་འབྲེལ་བ་བྱས་ཡིན། རྒྱུན་ལས་རྩ་ནས་ཡ་ཆོག་མཆན་ཞུས་ཡིན། ང་ལོ་ཡར་ལ་འབྲེལ་བ་བྱེད་ཡ་གི་ཁྱེད་རང་ཚོ་ལ་ང་ལ་ཆོག་མཆན་འདི་ཡོད་པས། གནང་གི་རེད་པས། ངའི་མཉམ་དུ་སུ་བྱེད་ཡ་ལས་ཀ་བྱེད་ཡ་འདོད་པ་སུ་ལ་ཡོད་པས། འདུག་བྱས་བྱས་ལས་ཀ་ག་རེ་བྱེད་པ་ཡིན་ནའི་གཏན་འཇགས་བྱས་ནས་ཚོགས་པ་འདི་ལ་བརྡབ་གསིག་མ་བཏང་ཡ་དོན་དག་ལ་དེ་འདྲས་ཅིག་གི་ལས་ཀ་བྱས་པ་ཡིན། ད་ཡིན་པ་ཡིན་ནའི་རྙོག་དྲ་བྱུང་ཡ་དང་སྤྱི་ཚོགས་ནང་ལ་རྙོག་གླེང་འདི་བྱུང་སོང་། ད་དེ་ནས་མཚམས་ཆད་ཀྱི་རེད་བསམ་སོང་། ཡིན་པ་ཡིན་ནའི་ད་དུང་མཚམས་ཆད་ཡོད་ས་མ་རེད། ཡང་ཁ་སང་ཁ་ཉིན་ཡང་ཨི་མེལ་གཞན་པ་ཅིག་སླེབས་སོང་། འདི་བྱེད་དུས་ཙམ་པ་ངས་རྒྱུན་ལས་ཚོ་ལ་ད་རིང་འབོད་སྐུལ་ཞུ་ཡ་ཡིན། ང་ཚོའི་ཚོགས་པའི་ལས་ཀ་ལོ་གཉིས་བྱེད་ཀྱི་རེད། ཡར་དཀྲུག་དཀྲུག་མ་བཏང་། མར་དཀྲུག་དཀྲུག་མ་བཏང་། བྱམས་སྙིང་རྗེ་བཟོད་སྒོམ་གྱི་ཐོག་ནས་ང་ཚོ་གི་ལས་ཀ་བྱེད་ཡ་ཡིན། ཡིན་པ་ཡིན་ནའི་ཁ་ཤས་ཀྱིས་གཙང་མ་མ་བཟོས་ཀ་མེད་རེད་ཤག་དེ་ལ་ཡ་ད་ངས་ད་རིང་ཡང་སྐད་ཆ་བཤད་ནས་གཅིག་ལ་བཀོ་ཡ་དང་གཅིག་ལ་གནོད་སྐྱེལ་ཡ་དོན་དག་ཁྱོན་ནས་མེད། རྣམ་པ་ཚོ་ལ་སྐུ་མཁྱེན་འབོད་སྐུལ་ཞུ་ཡ་ཡིན། ལས་ཀ་དྲང་པོ་དྲང་བཞག་བྱེད་ཐུབ་ཀྱི་ཡོད་པ་ཡིན་ན་གནང་རོགས་གནང་། སོ་སོའི་གི་སྤོབས་པ་དང་ཁེངས་པ་དེ་ཕར་ཙམ་དེ་བཞག་བྱས་སྤྱི་པ་དེ་མདུན་ལ་བཞག་ནས་ཕྱག་ལས་གནང་རོགས་གནང་ཟེར་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། དེ་ཡང་ང་ཚོ་ལས་ཀ་བྱེད་དུས་ཙམ་པ་ལ་དངོས་གནས་དེ་རིག་གཞུང་ལྟེ་གནས་ཁང་རེད། རིག་གཞུང་ལྟེ་གནས་ཁང་ནང་ལ་མི་མང་ཚོ་མཉམ་དུ་མཐུན་སྒྲིལ་ཡོང་ཡ་དང་། བྱམས་དང་སྙིང་རྗེ་ཡོང་ཡ་དང་། དེ་ཡང་དུས་དང་རྣམ་པ་ཀུན་ཏུ་བྱམས་དང་སྙིང་རྗེ་དེ་ལག་ལེན་བསྟར་ཡ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་བསམ་གྱི་ཡོད་ཡིན་ན་དེ་ལག་ལེན་བསྟར་རོགས་གནང་། རྒྱལ་བ་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་མི་མང་ནང་ལོགས་ལ་མཐུན་སྒྲིལ་གྱི་ཐོག་ལ་བཀའ་སློབ་གནང་གི་ཡོད་རེད། འདི་ལ་གཞི་བཞག་ནས་ཕྱག་ལས་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཨ་ ནི་དེ་ཡ་ད་ལྟ་སྤྱིར་བཏང་ད་ལྟ་དབྱར་ཆོས་ཀྱི་སྐོར་ལ་ཅིག་གསུངས་སོང་། དབྱར་ཆོས་ཀྱི་སྐོར་ལ་ང་ཁ་སང་དེ་མཛད་སྒོ་དེ་ལ་སླེབས་ཡིན་ཏེ། དཔེ་ཡག་པོ་ཚགས་ཚུད་པོ། དཔེ་མ་སྲིད་ཕྱག་ལས་ཡག་པོ་གནང་ཤག་དེ་ལ་ཡང་ང་ཚོའི་ངོས་ནས་མུ་མཐུད་ནས་ལོ་གཉིས་དེ་རིང་ལ་མུ་མཐུད་ནས་དེ་འདྲའི་ཅིག་ང་ཚོས་ཀྱི་མཐུན་རྐྱེན་སྦྱར་ཐུབ་པའི་གི་ལས་ཀ་བྱེད་ཡ་ཡིན། ད་དེ་དབྱར་ཆོས་ཀྱི་སྐབས་ལ་སྤྱིར་བཏང་ལའིབ་འགྲོ་བྱས་ང་རང་ལ་སྐད་ཆ་ཅིག་བཤད་ཟེར་གྱི་འདུག་སྟེ་སྐད་ཆ་བཤད་ཡིན། ཨ་ནི་ངའི་སྐད་ཆ་འགོ་བཙུགས་པ་དང་ལའིབ་བསད་བཞག་ཤག་སོ། མི་མང་ཚོ་གིས་ངའི་སྐད་ཆ་དེ་གོ་ཡོད་ཀྱི་མ་རེད། ཡིན་པ་ཡིན་ནའི་ཁྱད་པར་མི་འདུག་ད་དེ་ཡང་ང་ཚོའི་གི་འགན་ལེན་པའི་མཇུག་ལ་ད་ལས་ཀ་དེ་ནི་བྱེད་དགོས་བྱེད་ཀྱི་རེད་བ་མུ་མཐུད་ནས། ལ། ངེད་ཀྱི་ལའིབ་ནང་བལྟས་ཡིན་ར། མི་འདུག་མི་འདུག་འདི་ང་ཚོའི་གི་རྒྱུན་ལས་ཚོ་གི་ང་ལ་ཚུར་ཕོར་ཝར་གནང་སོང་། འདི་ནང་ངས་བལྟས་ཡིན། ད་འདི་ཁྱད་པར་མི་འདུག་ཡིན་པ་ཡིན་ནའི་ད་ལྟ་རྩིས་ཁྲ་ཐོག་ལ་བཀའ་མོལ་ཅིག་ཞུ་ཆོག་ཅིག་རྩིས་ཁྲ་གི་ཐོག་ལ་དེ་ཡ་ད་ལྟ། ད་དེ་ཐུགས་ལ་བཞག་རོགས་གནང་། ང་སྒེར་གྱི་བརྣབ་སེམས་གནོད་སེམས་གང་ཡང་མེད་ད། ཡིན་པ་ཡིན་ནའི། རྩིས་དེ་གཙང་མ་མ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་མིང་ཆད་ཆགས་སྲིད་པ་རེད། ང་ཚོའི་སྐབས་ལ་ཡང་ང་ཚོ་ལ་མིང་ཆད་རག་སྲིད་པ་རེད། དེའི་གི་ཐོག་ནས་ཞུ་ཆོག་ཅིག་སྤྱིར་བཏང་ད་ལྟ་དེ་ཡ། བྱམས་པ་ལྷ་མཚོ་ལགས་དང་སྐལ་བཟང་སྒྲོལ་དཀར་ལགས་འདི་བྱུང་སོང་བས། ད་ལྟ་འདི་པེ་ཇི་དང་པོ་འདི་TD Canada Trust གི་ཤོག་གུ་བྱུང་སོང་བས། ང་རྩིས་ཀྱི་ཐོག་ལ་མཁས་པ་མེད། ནོར་འཁྲུལ་བཟོས་ཡོད་ན་དགོངས་དག་ཞུ་ཡ་ཡིན། ཡིན་པ་ཡིན་ནའི་འདི་ཕྱི་གསལ་ནང་གསལ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཤག་འདི་ཁྱེད་རང་ཚོ་གཉིས་ཀྱིས་འདི་སྐུ་མཁྱེན་པེ་ཇི་ནམ་བར་གསུམ་པ་དེ་ལ་གཟིགས་རོགས་གནང་དང་། དེ་ཡང་expenses དེའི་འོག་ལ་ཡང་total liabilities དང་net asset དེ། ད་ལྟའི་ཚོགས་པ་ལ་ཡང་328,643ཡོད་རེད་ཅེས་ཀྱི་འཁོད་བཞག་འདི་རེད་པས། ཐོག་མ་དེ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བདེ་སྐྱིད་ལགས། ད་ལྟ་དེ་རྩིས་ཁྲ་དེ་ང་ཚོ་སྙིང་ཁ་ཆུང་མ་སོང་། ད་ལྟ་ང་ལྟ་གི་ཡོད། ཡིན་ནའི་རྩིས་ཁྲ་དེ་རང་ང་ཚོས་ཁ་སང་ང་ཚོས་བཟོས་པ་མ་རེད། དེ་རྩིས་པ་རང་བཟོས་རེད་པ། ཡིན་ནའི་རྩིས་ཁྲ་དེ་གི་ནང་དོན་བཟོས་དེ་ང་ཚོས་ཕྱག་རོགས་ཞུས་རེད། ཁ་སང་རང་བཟོས་རེད། ད་ཡིན་ནའི་ད་ལྟ་བདེ་སྐྱིད་ལགས་ཀྱིས་དྲི་བ་གནང་ཡ་དེ་མི་རེ་total liabilities and net assets གསུང་གི་ཡོད་རེད་པ། མི་རེ་328,643དེ་གསུང་གི་ཡོད་རེད། ལའང་འདི་ད་ལྟ་ད་ང་ཚོའི་གི་total liabilities དང་net asset དེ་ང་ཚོའི་སྔོན་མ་2024ལ་minus 20,000 བ། ཨ་ནི་དང་པོ་དེ་བ་འདི་income expense ནང་ལོགས་ལ་asset དང་liabilities ཡོང་ཨ་ཡོད་མ་རེད། འདི་ད་ལྟ་རྩིས་པ་གསུང་གི་འདུག་འདི་མ་གི་ཅན་འོས་དེ་ནོར་ཤག་གསུང་གི་འདུག་འདི་གང་དེ་revenue total བྱས་ར། འོ་དེ་expenses total། སོ་འདི་རེད་འདུག་བ། 2025གི་བྱུང་ཁྱོན་བསྡོམས་འདི་ས་ཡ་134,936། འདི་བྱུང་ཁྱོན་བསྡོམས་འདི་བྱས། སོང་ཁྱོན་བསྡོམས་འདི་977,293། ད་འདི་སོང་གི་ཁྱོན་བསྡོམས་རེད། ད་འདི་ གལ་སྲིད་འདི་སོང་གི་ཁྱོན་བསྡོམས་འདི་977,293ཡིན་པ་ཡིན་ན། ཨ་ནི། དེ་ཡང་2024གི་amortization དེ་ལ་324,723འདི་འདིའི་ནང་འཁོད་དགོས་གོ་ར། ཨོ་ད་དེ་ལ་དེ་གི་ད་ལྟ་ཞུ་ཡ་ཡིན། ད་ལྟ་ངས་ཚང་མ་ཞུ་ཡ་ཡིན་གོ་ར། སོང་གི་ཁྱོན་བསྡོམས་འདི་བྱས་པ་མི་སྒེར་འོ་འདི་ལ་net income ར་འདི་ཡིན་པས། འདི་net income ཡིན་དགོས་གོ་ར། ད་ལྟ་འདི་ཆེན་འདི་བཟོ་བཅོས་རྒྱག་དགོས་གོ་ར། ད་ལྟ་འདི་ལ་གསུང་ཡ་འདི་གང་ལ་རེད། ཡི་གེ་གང་དེ་དང་པོ་expense གི་དང་པོ་དེ་amortization འདུག་བ། ད་amortization དེ་རྣམ་པ་ཚོ་འགྲེལ་བཤད་ཞུ་བ་ཡིན་ན་ཨེ་འདྲ་རེད། ང་ཚོའི་ཚོགས་པའི་འགྲོ་སོང་བཏང་དུས་ག་ལ་རྩིས་ཀྱི་འགྲོ་སྟངས་ཆ་ནས་ཨ་ནི་ཐད་ཀར་ཐད་ཀར་འགྲོ་སོང་བཏང་ཡ་དེ་ཚོ་སོང་ནང་བཏང་གི་ཡོད་རེད། ད་ཡང་ཅིག་building དང་ཨ་ལས་ཅིག་ཡོད་པ་asset རིགས་དེ་ཚོ་སོང་ནང་བཏང་གི་ཡོད་མ་རེད་བ། དེ་སོང་ནང་མ་བཏང་པ་བྱས་ཁོ་asset ནང་འཁྱེར་འགྲོ་གི་རེད། ཡིན་ནའི་asset དེ་གི་བེད་སྤྱོད་བཏང་ཡས་ཀྱི་ད་ཅིག་དུས་ཚོད་ཞུ་བ། ད་དེ་གལ་སྲིད་building ཡིན་པ་ཡིན་ན་ཁོ་ལ་བརྒྱ་ཆ་ལོ་ལོ་ལ་བརྒྱ་ཆ་འདི་ག་ཅིག་མར་ཆག་ཡས་འདུག་ད་furniture དང་equipment ཡིན་པ་ན་ལོ་ལོ་བརྒྱ་ཆ་འདི་ག་ཆག་ཡས་དེ་མར་ལོ་རེ་ལ་སོང་amortization བརྒྱུད་ནས་སོང་བཏང་གི་ཡོད་རེད་བ། ནང་ཁུལ་ནང་སྲིད་ཡིན་ཙང་ཨོ་ཌིཊ་བྱས་ཡོད་མ་རེད། དེ་ལ་ཨེཌ་ཝར་ཊའི་ཛེ་ཤན་དེ་འཁྱེར་རྒྱུ་རེད། འཁྱེར་ཡོད་མ་རེད། གང་ཡིན་ཟེར་ན་འདི་སྤྱིར་བཏང་ཨེཌ་ཝར་ཊའི་ཛེ་ཤན་འདི་དུས་རྒྱུན་ནས་ཨོ་ཌི་ཊར་གྱིས་བཟོ་གི་ཡོད་རེད། ཁ་སང་ང་ཚོ་སྤྱི་པ་ཉིད་བཀའ་མོལ་བྱུང་སོང་། པད་མི་སྒེར་ད་ལྟ་འདི་32800་འདི་ནེཊ་ཨིན་ཀམ་བཏོན་པ་འདི་ནང་ལ་ཨེཌ་ཝར་ཊའི་ཛེ་ཤན་ཟླ་ཉིན་ཡིན་པ་ཡིན་ན་30000་ཨེཌ་ཝར་ཊའི་ཛེ་ཤན་རེད་འདུག་བ། ད་ད་ལོ་གི་ཨེཌ་ཝར་ཊའི་ཛེ་ཤན་འདི་30000་ཡིན་སྲིད། དེ་ལས་མང་བ་ཡིན་སྲིད་རེད། ཁ་སང་ང་ཚོ་ཡང་དེ་ཨེ་སེ་ཊི་དེ་འདྲ་མང་པོ་ཅིག་ད་ལྟ་ཀ་ལཱ་སི་རུམ་ཀོན་སི་ཊྲག་ཤན་དེ་འདྲ་ཡོད་རེད་བ། དེ་ཚོ་ཆ་ཚང་ཡོད་རེད། དེ་ཡིན་ཙང་ད་ཀ་ལཱ་སི་རུམ་ཡིན་པ་ཡིན་ན་གཞུང་ནས་དངུལ་ཚུར་རག་ཡོད་བ། ཨེ་སེ་ཊི་ལ་འགྲོ་སོང་བཏང་ཡོད། ད་ནང་བཞིན་གཞུང་ནས་ཚུར་རེ་ཝེ་ནིའུ་ད་ལྟ་གྷི་རེན་ཊི་རག་ཡོད་དེ། གཞུང་ལ་འཁྱེར་ཡོད་མ་རེད། དེ་ཕར་ཌི་ཕར་རེ་ཝེ་ནིའུ་བཞག་ཡོད། གང་ཡིན་ཟེར་ན་ཁོང་རྩིས་ཀྱི་འགྲོ་སྟངས་ཆ་ནས་ཨེ་སེ་ཊི་འགྲོ་སོང་བཏང་ཡ་ཅིག་ཆེད་དུ་ཨ་ནི་དངུལ་རག་པ་ཡིན་ན་དངུལ་དེ་འགྲོ་སོང་དེ་ཡིན་ནའི་མར་ཨེ་ཝར་ཊའི་ཛེ་ཤན་འཐེན་དུས་ཨ་ནི་བྱུང་དེ་དེ་ལོ་ནང་ལོགས་ལ་ད་ག་རང་དུ་སོང་འཐེན་གྱི་རེད། གང་ལྟར་རྩིས་ལ་ཁྱད་པར་འགྲོ་གི་མ་རེད་པ། ད་ཡིན་ནའི་ཨེ་ཝར་ཊའི་ཛེ་ཤན་ཟླ་ཉིན་ནང་ལོགས་ལ་3280000་འདུག་བ། ད་དེ་ཡས་མས་ཅིག་ད་ནི་ཚོད་ཐུབ་པོ་ཐུབ་ད་ཞུ་ཐུབ་མི་འདུག་དེ་ཡས་མས་ཅིག་ཨེ་ཝར་ཊའི་ཛེ་ཤན་ཅིག་འགྲོ་སོང་སླེབས་ཀྱི་རེད། ད་རྩིས་ཞིབ་པ་ཡི་རྩིས་བཟོས་ཏེ་སླེབས་ཀྱི་རེད་པ། དེ་མར་འཐེན་པ་ཡིན་ན་མི་སྒེར་ད་ལྟ་དེ་ད་ནེཊ་ཨིན་ཀམ་དེ་ག་དེ་གནང་གི་ཡོད་རེད་པ། དེ་ལས་ཁྱད་པར་འགྲོ་གི་རེད། ད་དེ་ཡིན་པ་ཡིན་ན་ལ་ད་ལྟའི་རྩིས་གཞི་ལ་ད་ལྟ་total liabilities དང་net assets ཡོད་པ། སྤྱིར་བཏང་ནས་བྱས་པ་ཡིན་པ་ཡིན་ན། ཨེ་མོར་ཊའི་ཛེ་ཤན་འདི་ལོ་ནས་ལོ་མང་རུ་འགྲོ་བ། ག་ཅི་ལབ་ན་ང་ཚོ་གི་ད་ལྟ་ཀེ་པི་ཊལ་ཨེ་སེ་ཊི་མང་པོ་ཅིག་ཡོད་པ། དེ་བྱེད་དུས་ཙམ་པ་ཨེ་མོར་ཊའི་ཛེ་ཤན་འདི་མང་རུ་ཕྱིན་པ་ཡིན་ན་ལོ་ནས་ལོ་སྤྱིར་བཏང་ཁོ་རང་མང་རུ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་3240000་འདི་ལ་གཞི་བཞག་ནས་འཁྱེར་བ་ཡིན་པ་ཡིན་ན་ང་ཚོའི་གི་སོང་འདི་$1,301,016 འཁེལ་གྱི་འདུག་ཨ། དེ་བྱེད་དུས་ཙམ་པ་ཚོགས་པའི་ད་ལྟ་བྱུང་དང་སོང་དེ་ལ་དེ་བཟོ་བཅོས་ཤིག་རྒྱག་རོགས་གནང་། ང་ཚོས་རྩིས་སྤྲོད་མ་བྱེད་མཁན་ནས་རྩིས་སྤྲོད་རྩིས་ལེན་མ་བྱེད་མཁན་ནས་ག་ཅི་ཡིན་པ་ཡིན་ན་དེ་ཡ་སོ་སོའི་གི་རྩིས་དེ་ད་ལྟའི་རྩིས་གཞི་ལ་འདུག་ཕྱིན་ན་ང་ཚོ་སའིན་རྒྱག་ཐུབ་ཡ་མི་འདུག་ག་ཅི་ལབ་པ་ཡིན་ན་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་དཔེར་ན་སྤྱིར་བཏང་general accounting practice ཞིག་བཟུང་འགྲོ་གི་ཡོད་ཙང་དེ་ཏག་ཏག་ཞིག་བསྡད་ཀྱི་མེད་པ་དེ་རྣམ་པ་ཚོས་ཀྱི་དེ་ཞལ་བཞེས་གནང་དེ་ལ་ཐུགས་རྗེ་ཆེ་གནང་། དེ་བཟོ་བཅོས་རྒྱག་རོགས་གནང་། ཨ་ནི་དེ་འདྲའི་དེ་དང་ད་ལྟ་གཞུང་གི་གྷི་རེན་ཊི་ཡོད་པ། གྷི་རེན་ཊི་དེ་ཨིན་ཀམ་ནང་ལ་རེ་ཝེ་ནིའུ་ནང་ལོགས་ལ་ཨིན་ཀམ་ནང་ལོགས་ལ་འཁྱེར་གྱི་ཡོད་རེད། ག་འདྲས་ཟེར། སྤྱིར་བཏང་ལ་གཞུང་ནས་ཨེ་འདྲ་རེ་རྩིས་འགྲོ་སྟངས་བྱས་ནས་གཞུང་ནས་རོགས་དངུལ་རག་པ་ཡིན་ན་དེ་རི་སི་ཊྲིག་ཊེཌ་ཡིན་པ་ཡིན་ན་ད་གྷི་རེན་ཊི་ད་ལྟ་པྲོ་ཇེཀ་ཆེད་དུ་ར་ཀ་ལཱ་སི་རུམ་ར་དེ་ཚོགས་ཁང་བཟོ་ཡས་ཆེད་དུ་ཡིན་པ་ཡིན་ན་དེ་ཨིན་ཀམ་ནང་འཁྱེར་གྱི་མ་རེད། དེ་ཨིན་ཀམ་ནང་ཁ་སང་དང་པོ་ང་ཚོ་སིར་སུ་དེ་ཨིན་ཀམ་ནང་འཁྱེར་ཡོད་རེད། དེ་ང་ཚོས་ཞིབ་འཇུག་བྱས་རྗེས་ཨིན་ཀམ་ནང་ནས་མར་བཏོན་ཌི་ཕར་རེ་ཝེ་ནིའུ་ནང་འཁྱེར་ལའི་བི་ལི་ཊི་སི་ནང་འཁྱེར་ཡོད་རེད། གང་ཡིན་ཟེར་ན་ཁོ་འགྲོ་སོང་ཕྱིན་པ་དེ་ཨེ་སེ་ཊི་ནང་བཏང་ཡོད་རེད། བྱུང་དེ་ལའི་བི་ལི་ཊི་སི་ནང་འཁྱེར་ཡོད་རེད། ལའང་འདི་ང་འདི་གསལ་པོ་ཞེ་པོ་ཅིག་བཟོ་ཡ་གི་འདོད་པ་བྱུང་སོང་། དེ་བྱས་ནས་ཡ་ཁྱེད་རང་ཚོ་ལ་དེ་དྲི་བ་མ་བཏང་རང་བཏང་བྱས་སོང་། འདི་ཟླ་ཉིན་ལོ་ལ་ཡ་ཨ་ནི་ཚོགས་པའི་གི་གནས་སྟངས་དེ་ཁ་སང་སྔོན་མ་ངས་ཞུ་ཡ་བྱུང་། ནེ་གེ་ཊིབ་མའི་ནས་20,343་རེད་པ། ད་རིང་འདུག་ལྟ་དུས་ཙམ་པ་ལ་མའི་ནས་20་དེ་གི་ཟུར་དེ་ལ་30000་འཁྱེར་འདུག་ཨ། དེ་བྱེད་དུས་ཙམ་པ་འདི་ཁྱོན་ཏག་ཏག་བསྡད་མ་སོང་། འདིའི་ཐོག་ལ་ཡ་ཨ་ནི་འདུག་བྱས་བྱས་དྲི་བ་བཏང་དགོས་བྱས་སོང་། ཨ་ནི་རྣམ་པ་ཚོས་ལན་རྒྱག་པ་དེ་ལ་ཐུགས་རྗེ་ཆེ་གནང་། ཨ་ནི་འདི་བཟོ་བཅོས་ཅིག་ཡིན་གཅིག་མིན་གཅིག་རྒྱག་རོགས་གནང་། ཨ་ནི་བཟོ་བཅོས་རྒྱག་བྱས་འདི་ཞིབ་འཇུག་བྱས་བྱས་ཨ་ནི་ང་ཚོ་དེ་ལ་མཚན་རྟགས་ང་ཚོ་ཨེ་ཀའུན་ཊེན་ཊི་བཀྲ་ཤིས་ཆོས་སྒྲོན་ལགས་དང་ང་རང་ཚོ་གིས་མཚན་རྟགས་རྒྱག་གི་ཡིན། ཐུགས་རྗེ་ཆེ་གནང་། ཨོ་ངས་དེ་གཅིག་ཞུ་ན་བསམ་སོང་ར། ད་ལྟ་དེ་གང་དེ་ལ་2025་preliminary བྲིས་འདུག་ཨ། དེ་རྩིས་ཞིབ་བྱེད་ཕྱོགས་ཀྱི་རྩིས་ཁྲ་མ་རེད། དེ་ནང་རྩིས་འདུག་ཨ་ལོ། ཡིན་ནའི་ང་ཚོའི་གི་རོབ་རྩིས་རྒྱག་བྱས་ཨ་ནི་ཅིག་ཨེ་མོར་ཊའི་ཛེ་ཤན་སྟོན་གྱི་ཡིན། དེ་ཡང་ཏག་ཏག་རྗེས་མ་ཨོ་ཌིཊ་དང་ད་ག་རང་རེད་ཞུ་ཐུབ་མ་རེད། ཡིན་ནའི་ཡང་རྩིས་ཁྲ་ཨེག་ཅུ་ཝལ་དེ་ཁོ་ལོ་སར་ཆགས་ཡོད་རེད་བ། དེ་ཅིག་ང་ཚོ་ཞུ་ཆོག་ཞིག་དང་། དེ་ཁས་ལེན་གྱི་ཡིན། ག་ཅི་ལབ་ཡིན་ན་ཨོ་ཌི་ཊར་གྱི་ཨེ་མོར་ཊའི་ཛེ་ཤན་གྱི་ཨོ་ཌི་ཊར་གྱི་སེཊ་ཞིག་ཡོད་ར། འདི་ཞིག་ཏུ་ང་ཚོས་ཀྱི་འདི་ལ་ཚོད་དཔག་བྱེད་ཡ་ཡོད་མ་རེད། བྱས་ཙང་ན་ངས་ཀྱི་ག་རེ་ལབ་ཀྱི་ཡོད་ལབ་ཡིན་ན་ཨེ་མོར་ཊའི་ཛེ་ཤན་འདི་2024་གི་དེ་ལ་གཞི་བཞག་བྱས་ཨ་ནི་རྩིས་ཁྲ་ཅིག་བཟོ་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ལྟའི་དེ་ལ་ཡ་ད་རིང་ཨི་མེལ་ཅིག་འབྱོར་སོང་། དེ་ལ་ཡ་ད་འདི་ག་རེ་ཟེར་བས། ཚོགས་གཙོ་ཟུར་པ་བསོད་ནམས་ནམ་མཁའ་ལགས་ཁོང་རང་ཚོ་གིས་ད་ལྟ་མི་མང་དང་བར་ལ་གནས་ཚུལ་ཅིག་བྱས་བྱས་དེ་ལ་account receivable གི་རྙོག་དྲ་ཅིག་བཞག་པ་ད་འདི་ངས་སེམས་ཤུགས་ཅིག་བཟོ་ཡ་འདོད་པ་བྱུང་། ག་ཅི་ལབ་པ་ཡིན་ན་སྤྱིར་བཏང་སྒེར་གྱི་ངོས་ནས་ང་རང་དང་ད་ལྟ་བསོད་ནམས་ཆོས་སྒྲོན་ལགས་ཡིན་པ་ཡིན་ན་ང་ཚོ་སྒེར་གྱི་འཆམ་པོ་ཡོད་ཙང་། འདི་ད་འདི་རྙོག་དྲ་དེ་ངས་ཞུ་གུ་སྐྱེ་བ་ཡོད་ཡིན་ན་འདི་ང་མགོ་ཚོས་ཡ་འདོད་པ་ཅིག་བྱུང་ཟེར་བ། ད་དེ་དྲ་རྒྱའི་ཐོག་ལ་བཀྲམ་ཚར་ཤག་ཨི་མེལ་ཐོག་ནས་བཀྲམ་ཚར་ཤག་ད་ཡིན་པ་ཡིན་ནའི་དེ་ཡ་ཨོ་ཌི་ཊར་གི་ག་རེ་ཟེར་ད་རྩིས་ཞིབ་དེ་དུས་ཚོད་ལ་མ་བཏང་བྱས་ཨ་ནི་ཚོགས་པ་ཉེན་ཁ་ནང་ལྷུང་རེད་ཟེར་བ། ཨ་ནི་དེ་འདྲའི་ཅིག་གསུངས་ཤག་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཀོ་རེ་སི་པོན་ཌེན་སི་ག་རེ་ཡོད་ཡིན་ནའི་དེ་ང་ལ་ཚུར་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཨོ་ཌི་ཊར་གི་ཡི་གེ་ཨ་ནི་ཨོ་ཌི་ཊར་ལ་ཨ་ནི་ཆ་བཞག་ཡིན་ན་ཧ་ད་ཕ་ནན་ཤལ་ཨོ་ཌི་ཊར་OSS་བ་ཀམ་པ་ནི་གི་ཡིན་ལ་ཁོང་རྣམ་ཚོ་གིས་ང་ཚོ་ལ་ཚུར་ལ་ཨིན་ཝོའི་སི་བཏང་ཡོད་རེད། ཚོགས་པའི་གི་རྒྱུན་ལས་མ་ཡིན་པ་གཅིག་གིས་ང་ཚོ་ལ་ང་ཚོའི་སར་ཝིས་སྤྲད་ཡིན། འདི་ཁྱེད་རང་ཚོ་གི་པེ་ཤག་འདི་ཁྱེད་རང་ཚོ་སྤྲད་དགོས་ཡོད་ཞེས་བྱས་ནས་ཨོ་ཌི་ཊར་གིས་འདི་བཏང་ཡོད་རེད་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། འདི་ད་ལྟ་ཡང་འདིའི་ཐོག་ལ་གཙང་མ་མ་བཟོས་པ་ཡིན་ན་ཡང་མཇུག་གུ་ཁོ་ཚོ་གཉིས་གྱོང་མོ་ར་གཅིག་བྱས་རེད་ལ་གནས་ཚུལ་འདི་ཆགས་ཀྱི་རེད་བསམ་གྱི་འདུག་འདིའི་ཕྱིར་ཕྱི་གསལ་ནང་གསལ་གྱི་ཐོག་ནས་དྲི་བ་བཏང་གི་ཡོད། འདི་གཅིག་བྱས་ཏེ་ད་ད་རེས་ཏོག་ཙམ་ཅིག་ཁ་ལོ་རེད། ཟ་མ་ཟིན་ངེས་འདྲ་བོ་ཅིག་དེ་པར་དེ་ལ་ཆགས་སོང་། དགོངས་འགལ་མེད་ནི། ཨ་ལས་account receivable འོ་ན་རྩིས་ནང་གཅིག་རེད་ཟེར་བ། ངས་ཚོགས་གཙོ་ལ་སྐད་ཆ་དྲིས་ཡིན། ང་ལོ་གོ་རེད་བ། ཚོགས་གཙོ་ཧ་གོ་འདི་ལ་འདྲི་འདེད་དེ་ཚོགས་གཙོ་ཧ་གོ་བ་དེ་ནས་འོ་དེ་གི་བིལ་རེད་སོང་། ཚོགས་གཙོ་གིས་ང་ཕོན་བཏང་ཡིན། འདི་ལབ་སོང་། ཨ་ནི་ཡི་གེ་ཡོད་ཀྱི་རེད་བ། དེ་ཚོ་བོད་སྐད་སྤྲད་མི་རྩིས་ནང་བླུག་མཁན་དེ་ང་ཡིན། ང་ཚོགས་གཙོ་རང་གིས་འདི་བླུག་རོགས། མ་ལོ་སྐད་བྱུང་། ཐུགས་རྗེ་གནང་ཚེ་སྐལ་བཟང་ལགས། འདི་སྤྱིར་བཏང་བྱས་པ་ཡིན་པ་ཡིན་ན། ཚོགས་པའི་རྒྱུན་ལས་དང་ཨོ་ཌི་ཊར་མཉམ་དུ་སྐད་ཆ་བཤད་པ་ཡིན་ན་ཁྱེད་རང་ཚོ་ལ་ཨོ་ཌི་ཊར་གི་པ་རའི་སི་ཅིག་ཀོ་ཊི་བྱས་བྱས་འདི་ལ་དཔག་པའི་གི་དངུལ་སྤྲད་ཡོད་རེད་བ། གལ་སྲིད་ཨོ་ཌི་ཊར་ལ་དེ་འདྲའི་ཅིག་དངུལ་སྤྲད་དང་ང་ཚོའི་ཚོགས་པ་དེ་ཉེན་ཁ་ནང་ལྷུང་བ་ཡིན་འདྲའི་གི་བསོད་ནམས་ཆོས་སྒྲོན་ལགས་ཀྱིས་གལ་སྲིད་ཨོ་ཌི་ཊར་ལ་ཡར་ཕོན་བཏང་བྱས་དེ་འདྲའི་འབྲེལ་བ་བྱེད་དགོས་ན་བྱེད་དགོས་ཡ་གི་དེ་འདྲའི་རྨོ་ལགས་ཀྱིས་ཡར་ཨོ་ཌི་ཊར་ལ་འབྲེལ་བ་བྱེད་དགོས་ཡ་གི་གཞི་རྩ་དེ་ག་ནས་ཆགས་རེད། འདི་གཅིག་བྱས། གཉིས་པ་ཨོ་ཌི་ཊར་གྱིས་འདི་ངེད་ཀྱི་མོ་རང་ལ་སར་ཝིས་སྤྲད་ཡིན་ལབ་ནས་ཤོག་གུ་འབྱོར་བ་འདི་ནང་ཨོ་ཌི་ཊར་གྱི་ཆུ་ཚོད་དང་ཨི་མེལ་དང་ཀོ་རེ་སི་པོན་ཌེན་སི་ལ་བརྟེན་ནས་ཨ་ནི་བྷི་རེག་ཌའུན་དེ་འདི་ཡིན་བྱས་བྱས་འདི་གཅིག་བཏོན་པ་ཡིན་པ་ཡིན་ན་ཨ་ནི་ཡང་གནས་ཚུལ་དེ་ཕྱི་གསལ་ནང་གསལ་ཆགས་ཀྱི་རེད་བ། མཇུག་གུ་ལ་ང་ཚོའི་ཡོ་གངས་ལྗོངས་ཆོས་ལྡན་གླིང་གི་རི་སི་ཝེ་བལ་ནང་ལ་ཁྱེད་རང་གི་སྒོར་མོ་2000་ཙམ་ཞིག་ཁྱེད་རང་གིས་སྤྲད་དགོས་འདུག་འདི་ཕུལ་ཤོག་ལབ་ཡ་ལ་ང་ཚོ་གཞི་རྩ་དེ་ཧ་མ་གོ་བ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་མ་རེད། མ་གོ་ཡ་མཇུག་གུ་ལ་ཨ་ནི་འདི་གའི་གཞུག་ལ་བསོད་ནམས་ཆོས་སྒྲོན་དང་གྲོགས་མོ་ཡིན་ཙང་གཅིག་བྱས་གཉིས་བྱས་ནས་ལབ་ཡ་སྐད་ཆ་ཡིན་འདྲ་ཡོང་སྲིད་ཀྱི་རེད་བ། དེ་ཡང་ངེད་ཀྱི་ང་རང་གི་དེ་དེ་ཕྱི་གསལ་ནང་གསལ་དེ་སྟེང་ཕྱིན་བཤད་དགོས་ང་རྒྱུན་ལས་ཚོ་ལས་ལན་རྒྱག་དགོས་བ། ཨ་འདིའི་ཐོག་ལ་ཁྱེད་རང་ཚོ་མདུན་ལ་ཡ་དྲི་བ་བཏང་ཡ་གི་འདོད་པ་བྱུང་སོང་། ཨ་ད་ལྟ་དེ་བསོད་ནམས་ནམ་མཁའ་ལགས་བཀའ་མོལ་གནང་དུས་ཙམ་པ་ལ་ཨ་ནི་ང་ལ་དོགས་པ་ཅིག་ཡོད། འདི་ཨ་ནི་ག་རེ་ཟེར་བའི་ད་ལྟ་ཚོགས་གཙོ་གསར་པ་ལ་སྐད་ཆ་དྲིས་ཡིན། གཙང་མ་ཆགས་སོང་གསུངས་འདུག་དོགས་པ་ག་རེ་ཡིན་ན་ངས་ཁྱོན་ཁོ་རང་ཧ་མ་གོ། ཡིན་ནའི་ང་ལ་ད་ལྟ་བསོད་ནམས་ནམ་མཁའ་ལགས་ཀྱིས་རང་ལ་ག་རེ་སྐད་ཆ་དྲིས་སོང་ལབ་པ་ཡིན་ན། ག་རེ་ཟེར་ཁྱེད་རང་གིས་སྒེར་གཅིག་ལ་ཁྱེད་རང་གིས་ཕོན་བཏང་ནས་འབྲེལ་བ་བྱས་མེད་ཟེར་འདུག་སྒེར་དེ་ལ་ང་འབྲེལ་བ་བྱས་མེད། འདི་རང་མ་ཤེས་གཞན་པ་དོགས་པ་སེལ་ཡ་ཡ་དེ་གའི་བཀའ་མོལ་བྱུང་མ་སོང་། ཡང་འདི་བར་དུ་དེ་ལ་ཡ་ཚོགས་གཙོ་གསར་པ་རྙིང་པ་བར་དུ་ལ་སྐད་ཆ་ག་རེ་བྱུང་ཡོད་ན་དོགས་ཟོན་ག་རེ་སེལ་དགོས་ཆགས་ཡོད་ན་འདི་ཡང་ཁྱེད་རང་ཚོ་ཐུགས་ལ་དགོངས་སྲིད་ཀྱི་རེད་བ། ཨ་ནི་བསོད་ནམས་ནམ་མཁའ་ལགས་རྩིས་ཞིབ་ཡིན་པ་ཡིན་ཏེ་ད་ལྟ་བར་དུ་ཁྱེད་རང་གིས་སྤྱི་ཚོགས་ཞབས་ཞུ་གི་ཕྱག་ལས་གནང་ཡོད་པ་རེད། ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟའི་གངས་ལྗོངས་ཆོས་ལྡན་གླིང་གི་ཁྲིམས་ཐོག་གི་དོན་ཚན་གཉིས་པ་དེ། འདིའི་སྐོར་ལ་ངས་ཁྱེད་རང་ལ་རབ་དང་རིམ་པ་འབྲེལ་བ་བྱས་ཡིན། ཊེག་སི་བཏང་ཡིན། ཤོག་གུ་གནང་རོགས་གནང་། ང་འདིའི་སྐོར་ལ་ཀློག་ཡ་དང་འདིའི་སྐོར་ལ་གནས་ཚུལ་ཅིག་ཧ་གོ་ཡ། གནས་ཚུལ་གསལ་པོ་བཟོ་ཡ་ལ་གནས་ཚུལ་དེ་ཧ་གོ་ཧ་གོ་ཡ་ལ་ཞིབ་འཇུག་བྱེད་དགོས། རྩད་གཅོད་བྱེད་དགོས། འདི་ལ་ཀློག་དགོས་རེད། མི་ལ་འབྲེལ་བ་བྱེད་དགོས་རེད། ཨེ་འདྲས་ཅིག་ཐོག་ནས་ངས་ཁྱེད་རང་ལ་འབོད་སྐུལ་ཐེངས་མ་མང་པོ་ཅིག་ཞུས་ཡིན། ཡིན་པ་ཡིན་ནའི་ད་ལྟ་བར་དུ་ཁྱོན་ནས་རག་མ་སོང་། ཨེ་ནི་ད་རིང་རྩིས་སྤྲོད་རྩིས་ལེན་སོང་ཙང་ད་རིང་རག་རེད་བསམ་སོང་། ད་རིང་ཡོད་མ་རེད་ས། སང་ཉིན་ཡིན་ན་ཅིག་ཕུལ་གྱི་ཡིན་གསུང་གི་འདུག་ཨ་ནི་དེ་ལ་ཡ་ད་སང་ཉིན་ངེས་པར་དུ་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཡིན་པ་ཡིན་ནའི་ཁྱེད་རང་སང་ཉིན་རག་པ་ད་ཨ་ནི་ཁྱེད་རང་གིས་ང་ལ་ཁྲིམས་ཐོག་གི་ཐོག་ནས་རྙོག་དྲ་ག་རེ་ཡིན་པ་དེ་ལ་སའིན་རྒྱབ་ལབ་པ་ཡིན་ན་ངེད་ཀྱིས་རྒྱབ་ཆོག་ཅིག་ཡིན་ནའི་ད་རིང་ཨ་ནི་དེའི་སྐོར་ལ་ང་སིག་ནེ་ཅར་རྒྱབ་ཐུབ་ས་མ་རེད་ཞེས་བྱས། འདི་གསལ་ཞུ་ཅིག་ཞུ་ཡ་འདོད་བྱུང་། ཨ་ནི་རྒྱུན་ལས་རྣམ་པ་ཚང་མ་ལོ་ད་ན་ཟུར་པ་ཚོ་ཕྱག་ལས་མུ་ཁྱེད་རང་ཚོ་གི་བེད་ཁོ་ར་ལོ་གཉིས་རིང་ག་ལ་བེད་དཀའ་ལས་བརྒྱབ་ཡོད་རེད། སྤྱི་པ་བསམ་བློ་བཏང་ནས་དཀའ་ལས་བརྒྱབ་ཡོད་རེད། ཐུགས་རྗེ་ཆེ་གནང་། ང་ཚོའི་གི་ཚོགས་གཙོ་རྒྱུན་ལས་གསར་པ་དེ་ནས་མི་མང་ཚང་མའི་གི་ཚབ་ཞུས་ནས་ཁྱེད་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞེས་བྱས། ཞུ་ཡ་ཡིན། ཨ་ནི་དེ་ཡ་ག་རེ་ཟེར་ནོ་བེལ་གཟེངས་རྟགས་ཉི་མ་དེ་ལ་ཡ་ཁྱེད་རང་ཚོ་ལ་ག་རེ་ཟེར་དེ་སར་ཊི་ཕི་ཀེཊ་དང་དེ་ཚོ་ང་རང་ཚོ་གི་བེད་ཁོ་ར་དྲན་པ་མ་བརྗེད་པའི་ཐོག་ནས་ཁྱེད་རང་ཚོ་ལ་གུས་བརྩི་དང་ལྡན་པའི་གི་ཆེ་མཐོང་དང་ལྡན་པའི་གི་དེ་ཁྱེད་རང་ཚོ་ལ་དེ་ཕུལ་ཆོག་ཅེས་བྱས་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ང་ཚོ་སློབ་གྲྭའི་གི་ཕེ་སི་བུག་ནང་ལོགས་འགྲོ་ཡོད་པས་ཟིན་བྲིས་ལོགས་སུ་ལའིབ་དེ་ལའིབ་དེ་ཨེ་མ་ད་ངས་དེ་ཞིག་ཡོང་ནས་ད་ཚོར་མ་མ་ངས་ཤེས་ཤེས། དེ་ནང་ལ་འདུག་ལ་ནི་ཡང་དེ་གི་ལ་ དེ་གི་ལ་ལའིབ་འདུག་ཟེར་ན་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། མི་ཚེ་ལ་ཐུགས་རྗེ་གནང་། དེ་ལའིབ་དེ་ལམ་སང་བྱུང་བ་གང་ཡིན་ཟེར་ན། ང་ཚོ་གནད་འགག་ཁ་ཤས་ཁ་ཤས་ཅིག་ཆུང་ཙག་ཆུང་ཙག་བྱས་ད་དུང་དམིགས་བསལ་ད་ལྟ་ཡང་དེ་གི་ལ་དེ་ཡུལ་ལས་གསར་པ་སོགས་གསུངས་བཞག་ཟེར་དུས་མི་ས་ནས་སེམས་ཆགས་སྲིད་པ་དེ་ཆུང་ཙག་ཆུང་ཙག་ནས་གསལ་པོ་བཟོས་འདུག་ན་ཡག་པོ་ཡོད་རེད་ཞུ་ཡས་ཅིག་དང་། ད་ད་ལྟ་དེ་གི་ལ་དེ་མར་གསུངས་པའི་གཞི་བཟུང་དེ་ཡང་ངས་གསལ་བཤད་ཁ་ཤས་ཅིག་བྱེད་དགོས་ཡ་ཞིག་འདུག་དཔེར་ཆ་བཞག་ན་དང་པོ་དེ་ལ་ད་ལྟ་གྷི་རེན་ཊི་ཨེ་པི་ལི་ཀེ་ཤན་གྱི་ཐོག་ལ་ཡིན་ནས་ད་ལྟ་དེ་གི་ལ་ཁ་སང་དེ་གསུངས་སོང་། ཨ་ནི་ད་ལྟ་རྒྱུན་ལས་ཨོ་ཕི་ཤལ་ལི་ཧེན་ཌི་ཨོ་ཝར་མ་བྱེད་སྔོན་ནས་ཨོ་ཐོ་རའི་ཛེ་ཤན་གནང་རོགས་གནང་གསུང་ཡ་དེ་ཚོ་གསུངས་སོང་། དེ་ཡིན་ནའི་ང་མི་གཅིག་གིས་ཐག་བཅད་ཡོད་མ་རེད། ང་ཚོ་རྒྱུན་ལས་ལ་སྐད་ཆ་དྲིས་པ་ཡིན། ད་ལྟ་དེ་གི་ལ་གི་ལྷག་པ་ལ་རྒྱུན་གྱི་ཕྱག་བྲིས་གནང་རྒྱུ་དེ་ཚོ་ཡང་ངེད་ཀྱི་རྒྱུན་ལས་ཚོ་ལ་མར་བཏང་པ་ཡིན། ད་ག་ནང་བཞིན་གྱི་ད་ལྟ་དེའི་ལན་དེ་ང་ཚོ་རྒྱུན་ལས་ཚོ་མོས་མཐུན་བྱས་ནས་ཨ་ནི་ཚོགས་གཞོན་བཀྲ་ཤིས་ལགས་ཀྱིས་བྲིས་གནང་བྱས་འདུག་སེ་བྱས་པ་རེད། ཡིན་ནའི་ངེད་ཀྱི་འདིའི་སྐབས་ལ་ཡང་རྣམ་པ་ཚོ་གསལ་པོ་ཅིག་མཁྱེན་ཡ་ག་རེ་ཞུ་ཡོད་ཟེར་ན། ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ལས་གཞི་འདི་ཆུ་འགྲོ་ནས་ཟམ་པ་དེ་རེད་ཟེར་ད་ག་རང་ཞུས་ཡིན། འདི་སོང་ཙང་ཨ་ནི་ད་ལྟ་ཨ་ནི་རྣམ་པ་ཚོ་གནང་བདེ་པོ་མི་འདུག་ན་ཨ་ནི་ད་ལྟའི་རྒྱུན་ལས་ཀྱི་མཚན་ཐོག་ནས་ཞུས། ཨ་ནི་ཁོ་མུ་མཐུད་འགྲོ་གི་རེད། གང་ཡིན་ཟེར་ན་སྔོན་མ་ད་ལྟ་ད་ལྟའི་ང་ཚོའི་གི་ཕན་ཌིང་དང་འབྲེལ་བའི་ཐོག་ནས་རྒྱུན་ལས་གོང་མའི་གི་ཞུས། ཨ་ནི་དེའི་རྗེས་ལ་ཡང་ཞུས་ཚར་བའི་རྗེས་ལ་ང་ཚོས་ཀྱི་བརྒྱུད་སྐུལ་བྱས། ཨ་ནི་དེ་ལ་སྔོན་མ་གི་ཕན་ཌིང་དང་པོ་ཞུས་པའི་སྐབས་སུ་ཚང་མ་ལ་རྒྱུན་ལས་ཟུར་པ་གི་མིང་ཡོད། རྗེས་ལ་ཕྱིས་སུ་ང་ཚོ་རྒྱུན་ལས་གསར་པ་ཡར་ཕེབས་པའི་སྐབས་སུ་ཨ་ནི་གཞུང་གི་ཀོ་རེ་སི་པོན་ཌེན་སི་དང་ཨོ་ཕི་ཤལ་ལི་ཌོ་ཀུ་མེན་ཊི་ཚང་མ་ནང་ལ་ཚོགས་གཙོ་ཚོགས་གཞོན་ང་ཚོ་རྒྱུན་ལས་གསར་པའི་མིང་ཡོད་རེད། འདི་བྱས་ཙང་ཁོ་འགྲོ་སྟངས་ཁོ་རང་ད་ག་རེད། འདི་སོང་ཙང་དེ་འདྲས་ཅིག་གནང་རོགས་གནང་ཟེར་ནས་འོ་འདི་གཅིག་ཞུས་ཡིན། རྣམ་པ་ཚོ་ལ་གསལ་བཤད་ཞུ་ཡ་གཅིག་ལ། ད་ལྟ་རྩིས་སྤྲོད་རྩིས་ལེན་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ངས་ད་ག་རང་ཞུས་པ་ཡིན། འདི་སོང་ཙང་གཅིག་གིས་ཁོ་ལས་གཞི་འདི་འགྲོ་དགོས་དུས་དེ་སྔ་ང་ཚོ་འདུག་གནང་གི་ཡོད་རེད། ད་ལྟ་ཡིན་མུ་མཐུད་ནས་གནང་རོགས་གནང་། ཨ་ནི་ཡང་གཅིག་རེ་བ་ལ་ཡང་ཕན་ཌིང་འདི་འདྲ་ཡིན་ན་གཅིག་གིས་དེ་གོ་སྐབས་དེ་མ་ཤོར་བ་གནང་རོགས་གནང་། ཡིན་ནའི་རྣམ་པ་ཚོ་གིས་ད་ལྟ་ཡང་རྒྱབ་བཤད་འདི་ཨེ་པི་ལི་ཀེ་ཤན་རང་རེད། གལ་སྲིད་ཨེ་པི་ལི་ཀེ་ཤན་དེ་ཐོན་པ་ཡིན་ནའི་མ་འོངས་པ་ལ་ང་ཚོས་ཀྱི་ཨ་ནི་འདི་རྒྱུན་ལས་གསར་པའི་སྐབས་ལ་འདུག་ཟེར་ནས་བརྒྱབ་ནས་རྩ་བའི་མིང་འདི་ང་ཚོ་རྙིང་པའི་མིང་འགྲོ་བས་ནས་རྒྱུན་ལས་གསར་པའི་རང་གི་རྒྱབ་སྐྱོར་རེད། འདི་ཐད་ལ་བཟང་པོ་གསལ་བཤད་ཞུ་དགོས། ཡང་འདི་གསལ་པོ་ཅིག་ཞུ་འདོད་ཞུ་ཡ་ཅིག་དང་། ང་ཚོའི་ངོས་ནས་རྒྱུན་ལས་ངོས་ནས་དང་པོ་ཐོག་མ་སྤྱི་ཟླ་8པའི་ཏ་རིག་9ལ་རྩིས་ལེན་རོགས་གནང་ཟེར་ནས་ང་ཚོ་འབོད་སྐུལ་ཅིག་ཞུས། རྣམ་པ་ཚོ་ཨོ་ཕི་ཤལ་ལི། འདིའི་སྐབས་ལ་ད་འདིའི་སྐབས་ང་ཚོ་མང་ཆེ་ལྷག་པ་ལགས་བརྒྱུད། ད་དེ་ནས་ལྷག་པ་ལགས་རེ་ཞུ་ཡོད་པ། ལྷག་པ་ལགས་བརྒྱུད་ནས་ང་ཚོ་ལེན་ནས་ཨ་ནི་དེ་ལ་ཡ། སྔོན་མ་དང་པོ་ནས་ང་ཚོ་དཔེ་དེ་ད་དེ་ག་ལ་ཐོབ་ཚར་སྐབས་ལ་ང་གཉིས་བཀའ་མོལ་བྱུང་དུས་ག་འདྲས་བྱེད་ས་ཟེར་ན་ངའི་ད་ལ་ཕལ་ཆེར་ངེད་ཀྱི་ཚིག་དེ་ཙམ་ང་ཚོ་ད་གལ་ཆེ་ཤོས་དེ་རྩིས་དེ་རེད། ང་ཚོ་ཕི་སི་ཀལ་ཡར་དེ་ཇུ་ལའི་31ནས་རྫོགས་འགྲོ་གི་ཡོད་རེད། རྩིས་སྒོ་རྒྱག་དགོས་རེད། རྩིས་སོང་ཙང་ངས་རྩིས་པ་ལ་སྐད་ཆ་དྲི་གི་དྲི་གི་བྱས་ནས་ད་དུས་ཚོད་ག་དུས་ནང་ལ་ཚར་གི་ཡོད་མེད་སྐད་ཆ་དྲི་གི་དྲི་གི་བྱས་ནས་ཨ་ནི་ང་ཚོ་འདུག་བྱས་ནས་འདུག་བྱས་པ་ཡིན། ཨ་ནི་ཚིག་གི་སང་ལ་ཧབ་ཏ་གཅིག་ནང་ལ་ཚར་གི་རེད་ཟེར། ཨ་ནི་ང་ཚོ་དུས་ཚོད་སྐོར་བལྟས་བྱས་སྤྱི་ཟླ་8པའི་ཏ་རིག་9ལ་ལེན་རོགས་གནང་ཟེར་དུས་ཨ་ནི་ད་དུས་རྣམ་པ་ཚོ་ལེན་ཐུབ་ས་མ་རེད་གསུངས། དེ་ནས་ཏ་རིག་15ནང་ནས་གསུངས་ཤག་ཏ་རིག་15བྱེད་དུས་ང་དེ་ཛ་དྲག་གི་ནིའུ་ཡོག་ལ་ཡ་ཨ་ནི་ཉི་མ་གསུམ་བཞི་ཅིག་རིང་ལ་འགྲོ་བ་ཆགས་ནས་སྒེར་གྱི་དོན་དག་ལ་ཨ་ནི་འདུག་བྱས་ནས་བྱུང་མ་སོང་། ཨ་ནི་ད་དེ་རིང་ང་ཚོ་སྟབས་བདེ་ཁ་སང་ད་ད་ལྟ་ཆོས་དགེ་ལགས་གསུངས་སོང་། ཁ་སང་རང་ཆོས་དགེ་ལགས་དེ་ས་གནས་ལ་ཕེབས་རེད། བལ་ཡུལ་ནས་ནང་མི་ཛ་དྲག་ཅིག་ཕེབས་པ་བྱུང་རེད། དེ་སོང་ཙང་ད་དེ་རིང་ཆོས་དགེ་ལགས་ཡང་ཁོ་རང་དེ་ཀེ་ཤར་ཡིན་པའི་ཆ་ནས་གནད་འགག་ཆགས་དུས་ད་ང་ཚོ་སང་ཉིན་དམིགས་བསལ་གྱི་བེང་ལ་ཡ་ཨ་ནི་མིང་མར་བཏོན་ཡ་ས་ཡིན་ཡ་ཅིག་གནད་འགག་ཆགས་དུས་ད་ང་ཚོ་དེ་རིང་སྐབས་འདུག་བྱས་ནས་ཐུབ་པ་ཡིན་ཟེར་འདི་རྣམ་པ་ཚོར་ཅིག་ཞུ་ཡ་ཡིན། ཨ་ནི་མ་ཟད་ད་ལྟ་ཚིག་གི་སང་ལ་ང་ཚོ་ད་གལ་ཆེ་ཤོས་དེ་རྩིས་པ་ཡིན་པའི་ཆ་ནས་ཨ་ནི་ད་ལྟ་རྩིས་པ་བཀྲ་ཤིས་ལགས་ཏ་རིག་18མ་གཏོགས་ལ་ཡ་ཨ་ནི་དུས་ཚོད་མེད། ཨ་ནི་ཕྱི་ལོགས་ལ་ཡོད་ལབ་ནས་གསུངས་ཤག་འདི་ཞུ་དུས་རྩིས་པ་ལས་རྩིས་བྱེད་ས་མི་འདུག་དེ་ནས་ཁ་སང་ཁེ་ཉིན་ལྷག་པ་ལགས་ཀྱིས་ང་ལ་དེ་དྲན་གསོ་བཏང་འདུག་བསོད་ནམས་ལགས། རྩིས་པ་གསར་པ་དང་རྙིང་པ་མཉམ་དུ་བསྡད་ནས་སྐད་མཐོང་མ་བྱུང་ད། རྒྱུན་ལས་གཞན་མ་ནི་བསྡད་ཀྱི་འདུག་ཁོ་གཉིས་མཐོང་མ་སོང་ད། ང་ན་སེམས་འཚབ་ལ་ཚིག་གི་སང་ལ་དྲིས། རྩིས་པ་གསར་པ་ལ་ཁྱོད་འབྲེལ་བ་མཐུད་ཐུབ་མི་འདུག་ཟེར། ཨ་ནི་བྱུང་མ་སོང་། ཨ་ནི་ཡིན་ནའི་ཁོ་རང་གཉིས་བཀའ་མོལ་གནང་ནས་ཨ་ནི་རྩིས་པ་གསར་པ་དང་ཁོ་རང་གཉིས་བར་དེ་རིང་བསྡད་ནས་ཨོ་རི་ཡེན་ཊེ་ཤན་གནང་ཡག་ག་དེ་ཚོ་བཀའ་མོལ་བྱུང་སོང་ཟེར་ནས་འདི་ཡང་ཅིག་རྣམ་པ་ཚོ་དེ་རིང་ངས་གསལ་པོ་བྱུང་ན་ཅིག་ང་ཚོ་ཡང་འཐུས་ཤོར་བཏང་བ་ཙམ་མ་རེད། གསར་པ་དང་རྙིང་པ་ངོས་ནས་ད་དུས་ཚོད་མཐུན་པ་རེད། དེ་འདྲའི་གི་གནས་སྟངས་ཤིག་ཆགས་ཡོད་རེད། དེ་ཡང་ཚང་མ་ལོ་མཁྱེན་པ་གནང་རོགས་གནང་ཞུ་ཡིན། ད་རང་ཞོགས་ཀས་ཡིན་ནའི་ངས་འདི་ལ་དྲིས། རྣམ་པ་ཚོ་རྩིས་པ་ག་པར་ཡོད་ལབ་ནས་མི་འདྲ་རྩིས་པ་ཏོག་ཙམ་ཕྱིས་སོང་། ད་ངས་ཏོག་ཙམ་སྔ་ཙམ་ཕེབས་ན་ཁོ་རང་གཉིས་མཉམ་དུ་བསྡད་ནས་ཅིག་བྱས་ན་བསམ་སོང་། ཨ་ནི་རྩིས་པ་ཡི་ཏོག་ཙམ་ཕྱི་པོ་འདྲ་བོ་ཅིག་ཕེབས་སོང་། འདི་སོང་ཙང་དེ་འདྲས་རེད། ད་དེ་རིང་ཨོ་རི་ཡེན་ཊེ་ཤན་ཡག་པོ་ཡོང་ཡག་གི་རེ་བ་ཡོད། ད་རྩིས་འདི་གལ་ཆེ་ཤོས་རེད་ཞུ་ཡིན། བཀྲ་ཤིས་ལགས། དེ་གཅིག་དེ་ནས་ད་ལྟ་དེ་ག་ལ་ད་ཅི་བཀའ་འདྲི་ཞུས་ནང་བཞིན་བིལ་དང་རི་སིབ་དང་དེ་ཚོ་མེད་ཙང་ཨ་ནི་དམིགས་བསལ་གྱི་ད་ལྟ་ཀོན་སི་ཊྲག་ཤན་དང་འབྲེལ་བའི་ཐོག་ནས་ཨ་ནི་འདི་བཀའ་འདྲི་གནང་དེ་བདེན་པ་རེད། ཁག་ཡོད་མ་རེད། ཡིན་ནའི་ད་ང་ཚོའི་བིལ་དང་གཞི་བཟུང་ཆ་ཚང་ཝེ་རི་ཕའི་བྱེད་མཁན་ཨ་ནི་དེ་རྩིས་རྒྱག་ས་ལགས་དང་ཨ་ནི་རྩིས་པ་གཉིས་གནང་གི་ཡོད་རེད། ཨ་ནི་བིལ་ཕའིལ་རྡོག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 ་ག་པ་ལ་ཡོད་མེད་ཆ་ཚང་ལོ་ང་ཚོ་དེ་ལྷག་པ་ལགས་ཀྱིས་གནང་གི་ཡོད་རེད། འདི་བྱེད་དུས་ཙམ་པ་ད་ད་ལྟ་སྟབས་ཡག་ལ་ཅིག་ལ་ང་ཚོ་རྩིས་དང་འབྲེལ་བའི་ཐོག་ནས་ཨ་ནི་བིལ་དང་འབྲེལ་བའི་ཐོག་ནས་རི་སིབ་དང་འབྲེལ་བའི་ཐོག་ནས་ཚང་མ་དེ་ང་ཚོ་ད་ལྟ་གཅིག་གི་ལས་ཁུངས་གཅིག་ནང་ཡོད་དུས་ཨ་ནི་ང་ཚོ་འདི་གནད་འགག་ཅིག་ཡོད་མ་རེད། ང་ཚོ་རེ་རེ་གཉིས་རེ་བྱས་ནས་ཕར་རྩིས་ཕུལ་ཆོག་རེད། འདི་ཞུ་ཡ་ཡིན། དེ་ནི་ད་ལྟ་ཀེ་པི་ལགས་དང་གཡུང་དྲུང་གི་སྐད་ཆ་དང་འབྲེལ་བའི་ཐོག་ནས། ང་རང་གི་གོ་དོན་འདྲ་བོ་བྱས་པ་ཡིན་ན་བདེ་སྐྱིད་ལགས་ཀྱིས་རྒྱབ་ལོགས་ནས་བཀའ་མོལ་གནང་བ་དང་རྒྱུན་ལས་མཉམ་དུ་ལ་ཡ་དེ་འདྲའི་བཀའ་མོལ་གནང་ནས་གྲོས་ཆོད་བཞག་པ་དེ་ནི་ངས་ཤེས་ཀྱི་མེད། ཧ་ཡང་གོ་མ་སོང་། དེ་ནས་གནང་ཡོད་མེད་གནང་ཐུབ་པ་བྱུང་ཡོད་ན་ནི་ཐུགས་རྗེ་ཆེ་ཞུ་གི་ཡིན། མ་གཏོགས་གཅིག་ཡང་འདིའི་ཐོག་ལ་ང་ཚོས་ཀྱི་གནས་ཚུལ་ཤེས་པ་དང་ཨ་ནི་ཤེས་བཞིན་དུ་ཡང་མ་ལབ་པ་དེ་འདྲ་རྩ་བ་ནས་མེད། རྣམ་པ་ཚོ་གི་གྲོས་ཆོད་ག་རེ་བཞག་ཡོད་ན་བཀའ་མོལ་ག་རེ་གནང་ཡོད་ན་མི་འདི་རྣམ་པ་ཚོ་རྒྱུན་ལས་གསར་པའི་གི་བཀའ་མོལ་རེད། འདི་ཐོག་ལ་ང་གང་ཡང་ཤེས་ཀྱི་མེད། ཡིན་ནའི་ད་ལྟ་ད་འདི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཐམས་ཅད་འདི་ད་ཅིག་ང་ཚོ་གངས་ལྗོངས་ཆོས་ལྡན་གླིང་འདི་ནང་ཚུད་ཡོད་རེད། གངས་ལྗོངས་ཆོས་ལྡན་གླིང་མིང་འདི་ན་ཡོད་རེད། ཨ་ནི་འོས་བསྡུ་ཚོགས་ཆུང་མིང་ན་ཡོད་རེད། ཡིན་ནའི་ད་འདི་ཁྲིམས་རྩོད་པ་དང་འབྲེལ་བའི་ཐོག་ནས་རྒྱུན་ལས་ཚོ་གི་ཚབ་མང་ཆེ་ཅིག་ངས་ཀྱིས་བྱེད་ཐུབ་ཡོད་རེད། ངས་ཀྱིས་གནས་ཚུལ་གོ་ཚོད་བྱས་པ་ཡིན་ན། ཨ་ནི་ཁ་སང་ཉིན་ད་ཡི་གེ་འདི་ཚོ་པོ་ར་ཁ་སང་ཁེ་ཉིན་མོ་རང་གི་སྐད་ཆ་རེད། ང་ད་ལྟ་འདི་ཡིག་ཆ་འདི་ཚོ་པོ་ར་ད་ད་ལྟ་འདི་ཡིག་ལ་ཕུལ་བ་ཡིན། ཁ་སང་ཉིན་གྱི་ང་ཚོའི་ཁྲིམས་རྩོད་པ་གི་ལམ་སྟོན་གང་སླེབས་པ་ཨི་མེལ་འདི་ངས་ལྷག་པ་ལ་ཕུལ་ནས་ཨ་ནི་འདི་ལ་གསུང་རོགས་བྱེད་ཟེར་ནས་ཞུས་སྤྱན་འབུལ་བྱས། གང་ཡིན་ཟེར་ན། ང་ཚོ་ཁྲིམས་རྩོད་པ་གི་ཁྲིམས་ཀྱི་ཐོག་ནས་ལས་ཀ་ཡིན་དུས། བདེ་སྐྱིད་ལགས་ཀྱིས་ཕའིལ་ག་དུས་འཁྱེར་ཤོག་ལབ་ནས་ང་སྤྲད་ཤོག་ཆོག་མི་འདུག་ཁྲིམས་རྩོད་པ་གི་ལམ་སྟོན་ཞིག་ཞིག་བྱེད་དགོས་འདུག་དེ་སོང་ཙང་དེ་གཞི་བཟུང་གིས་ང་ཚོ་འདུག་སེ་འགྲོ་བ། ང་ཁྲིམས་རྩོད་པ་གི་ལམ་སྟོན་གང་ཕེབས་པ་དེ་ངས་ལྷག་པ་ལགས་ད་ལྟ་ཨོ་ཕི་ཤལ་ལི་ལྷག་པ་ལགས་ཀྱི་ཨི་མེལ་ནང་ལ་ཡོད་རེད། འདི་བདེ་སྐྱིད་ལགས་ལ་ཡར་ཕར་གསུང་རོགས་བྱེད་ཟེར་ནས་ཞུས་པ་ཡིན། ངས་ཀྱི་ད་ལྟ་ཀེ་པི་ལགས་དང་གཡུང་དྲུང་ལགས་ཀྱི་ཁྲིམས་རྩོད་དང་འབྲེལ་བའི་ཐོག་ནས་ད་ལྟ་བདེ་སྐྱིད་ལགས་དེ་རིང་སྐད་ཆ་གསར་པ་གཅིག་ང་ཚོ་ཁྲིམས་རྩོད་པ་རྩ་ནས་ཧ་མ་གོ་རྒྱུ་གནས་ཚུལ། ང་ཚོ་འོས་བསྡུ་ཚོགས་ཆུང་མི་ལྔ་ང་སུ་གཅིག་གིས་མ་ཤེས། ང་ཚོའི་ལོ་ཡར་གྱིས་མ་ཤེས་ཡ་གནས་ཚུལ་གཅིག་རྩ་བའི་ཆ་ནས་ཁོ་གཉིས་གཉིས་ཀྱིས་ཁྲིམས་མ་བཏོན་པ་རེད། ཡིན་ནའི་ད་ལྟ་ང་ཚོའི་གི་ད་ལྟ་ལོ་ཡར་གྱི་ཁྲིམས་དེ་ལ་ཡང་བསྐྱར་ག་རེ་ཟེར་རེད། རི་ཨིན་སི་ཊེཊ། རི་ཨིན་སི་ཊེཊ་ལབ་ཞིག་འདུག་བ། ད་དེ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ལོ་ངས་གོ་མ་སོང་། ད་འདི་གསལ་པོ་བཟོ་གི་འདུག་གང་ཡིན་ཟེར་ན་ངའི་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་ལ་སྔོན་མ་ནས་དང་པོ་གཡུང་དྲུང་ལགས་དང་ཀེ་པི་ལགས་ཀྱིས་ང་སྐོར་ཡིག་ཐོག་ནས་ offer to settle ལབ་ནས་ཨོ་ཕར་སླེབས་རེད། ཨོ་ཕར་སླེབས་ཙང་offer to settle སླེབས་པ་གཞི་བཟུང་གིས་ང་ཚོའི་ལོ་ཡར་གྱིས་ full release ལབ་ནས་ད་ཁྱེད་གཉིས་གཉིས་ offer to settle བྱེད་ཀྱི་ཡིན་ན་འདི་སའིན་རྒྱབ་ཤོག་ཟེར་ནས་ངས་རྒྱུན་ལས་ཚང་མ་ཤེས་དགོས་ལ་འདི་བཏང་། འདི་བཏང་ནས་ཁོ་གཉིས་གཉིས་ཀྱི་རྗེས་ལ་ཡང་ཨ་ནི་ཕྱིར་འཐེན་བྱེད་ཀྱི་མེད། སས་པེན་ཌ་བྱེད་ཀྱི་ཡིན་ཟེར་ནས་ཁྲིམས་འདི་བྱེད་ཀྱི་མེད་ཟེར་མ་ད་འཐེན་གྱི་མེད་ཟེར་ནས་བཞག་པ་རེད། དེའི་རྗེས་ལ་ང་ཚོའི་ལོ་ཡར་གྱིས་ motion to enforce ཁྱེད་རང་གཉིས་ཀྱིས་སྔོན་མ་ offer to settle གྱི་ད་ཁས་ལེན་དགོས་ཡོད་ཟེར་ནས་སེ་ཊལ་བྱེད་དགོས་ཡོད་ཟེར་ནས་མོ་ཤན་བྱས་ནས་འདི་ཏ་རིག་27་གཟའ་ལྷག་པ་ལ་ཀོར་ཊ་བསྡད་རེད། ང་ཚོ་པུ་ར་གྲ་སྒྲིག་གི་ཀོར་ཊ་ལ་འགྲོ་ཡ་རེད། གྲ་སྒྲིག་འདུག་ཟེར། དེའི་བར་དུ་དེ་ལ་ང་ཚོ་ལ་ཡ་ཁོ་རང་གཉིས་ཀྱི་ཁྲིམས་རྩོད་པ་གི་ཡི་གེ་དེ་ང་ཚོ་བཏང་ཆོག་གི་ཡོད་བསམ་ཡོད་མ་རེད་ཟེར། ཡིན་ནའི་ཁྲིམས་རྩོད་པ་གིས་ང་ཚོ་ནོར་ནས་སླེབས་རེད། ག་རེ་ལབ་ཡོད་ཟེར་ན། ཁྲིམས་ད་ང་ཚོ་ཏ་རིག་27་གི་ཆུ་ཚོད་10་པའི་ཐོག་ལ་ཁྲིམས་ལ་འགྲོ་ཡ་རེད། ཁྲིམས་རྩོད་ཀེ་པི་ལགས་དང་གཡུང་དྲུང་གི་ཁྲིམས་རྩོད་པ་དེ་གིས་གཅིག་ཏ་རིག་27་གི་ཞོགས་ཀའི་ཆུ་ཚོད་10་པ་ལ་ཁོ་རང་ཁོ་གཉིས་གཉིས་ཀྱི་ཁྲིམས་རྩོད་པ་བྱེད་ཀྱི་མེད། མིང་མ་བཏོན་རོགས་བྱེད་ཟེར་ན་ཡི་གེ་འདི་སླེབས་རེད། གང་ཡིན་ཟེར་ན། ལས་ཀ་འདི་ཁ་མཆུ་འདི་འགོ་བཙུགས་ནས་སོང་བ་ཅིག་ད་ལྟ་བར་དུ་ཁོ་གཉིས་གཉིས་ཀྱི་ཐོག་ལ་ང་ལས་ཀ་བྱེད་ཐུབ་ཡ་མི་འདུག་ངས་ཨི་མེལ་བཏང་ན་ལན་རྒྱག་གི་མི་འདུག་ཕོན་བཏང་ན་ལན་རྒྱག་གི་མི་འདུག་ཀོར་ཊ་གི་ཁྲིམས་ཀྱི་ཌེ་ཊི་སྤྲད་ན་ཁོ་གཉིས་ཀྱིས་ཡ་བྱེད་ཀྱི་མི་འདུག་མེད་ལབ་ཀྱི་འདུག་ཁྲིམས་ཀྱི་དུས་ཚོད་གསར་པ་ཡང་སྤྲད་ཀྱི་མི་འདུག་ང་ཡོང་ཡ་མི་འདུག་ང་ཆུ་ཚོད་10་པ་ལ་ང་ཁོ་གཉིས་ གི་ལོ་ཡ་བྱེད་ཀྱི་མེད། མ་སྟོན་རོགས་བྱེད་ན་ཡི་གེ་འདི་སླེབས། ད་འདི་ཁོ་ར་རི་ཊན་ཡོད་ད། འདི་གཅིག་རེད། འདི་སོང་ཙང་ཨ་ནི་འདི་ལབ་ཚར་བའི་རྗེས་ལ་ཁོ་རང་གཉིས་ཀྱིས་ད་ལྟ་དེ་ད་ང་ཚོ་ཁ་མཆུ་འདི་མུ་མཐུད་འགྲོ་གི་མེད། ཨ་ནི་འདི་མ་འཐེན་གྱི་ཡིན་ཁོ་རང་གཉིས། རེད་བ། འདི་ལ་Notice of Discontinuance ཟེར་བ། Notice of Discontinuance ཀོར་ཊི་ལ་ཡར་ཕའིལ་བྱས་བྱས་ཏེ་ད་ང་གཉིས་ཁ་མཆུ་འདི་མུ་མཐུད་འགྲོ་གི་མེད། འདི་ཡང་with prejudice མ་འོངས་པ་ལ་འདིའི་ཐོག་ལ་ཁྲིམས་བཅད་གནང་གི་མེད། སྐད་ཆ་གང་ཡང་མེད། With no cost ཚོགས་པ་དང་འོས་བསྡུ་ཚོགས་ཆུང་མི་སུ་ལ་འགྲོ་སོང་པེ་ཤ་སྣ་གཅིག་མེད། ད་དེ་རིང་ནས་བཟུང་བ་ཅིག་མེད་ལབ་ནས་ཕའིལ་བྱས་ཤག་ཀོར་ཊི་གིས་ཨེ་པུ་རུབ་བྱས་ཚར་ཤག་དེ་བྱེད་དུས་ཁྲིམས་དེ་མེད་པ་ཆགས་ཚར། ངས་ཀྱི་ཤེས་ཚོད་བྱས་པ་ཡིན་ན། ཁོ་གཉིས་གཉིས་ཀྱི་ཀེ་སི་དེ་མར་ཌིས་ཀོན་ཊི་ནིའུ་བྱས་ནས་ཁྲིམས་ཁང་གིས་ཁས་ལེན་ནས་མེད་པ་ཆགས་པ་རེད། མ་གཏོགས་འདི་ཀེ་སི་དེ་ཌིས་མིས་མ་རེད། ད་དམ་པ་མང་པོ་ཅིག་གིས་མིས་ཨན་ཌར་སི་ཊེན་ཌི་བྱས་འདུག་ཀེ་སི་དེ་ཌིས་མིས་ཆགས་རེད་ལབ་ན་ཇཇ་གི་མདུན་ལ་འགྲོ་ཁ་མཆུ་དེ། ཨ་ནི་ཇཇ་གིས་མེད་པ་བཟོ་བས་ན་ཌིས་མིས་རེད། ད་ལྟ་འདི་ཌིས་ཀོན་ཊི་ནིའུ་ཝིད་ཌྲོན། དེ་སོང་ཙང་འདི་ཡི་གེ་ཆ་ཚང་ཅིག་ང་ལ་ཡོད། གལ་སྲིད་ཡང་བདེ་སྐྱིད་ལགས་ཀྱིས་ད་ལྟ་ང་ཚོའི་ཀོར་ཊི་གི་ཡང་བསྐྱར་རི་ཨིན་སི་ཊེཊ་བྱེད་དགོས་ལབ་ཡག་གི་པུ་རུབ་ཡོད་པ་ཡིན་ན་ང་ཚོ་ང་ལ་གནང་རོགས་གྱིས། ང་སང་ཉིན་ལོ་ཡར་མཉམ་དུ་འབྲེལ་བ་བྱེད་ཀྱི་ཡིན། གལ་སྲིད་འདི་100%མེད་པ་ཡིན་ན་སྐད་ཆ་འདི་གནད་འགག་ཆེན་པོ་རེད། འདི་འགྲིག་གི་སྐད་ཆ་གསུང་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོའི་ཁྲིམས་རྩོད་པ་གིས་སྔོན་མ་ཁོ་གཉིས་གཉིས་མར་འཐེན་གྱི་ཡིན། ད་འདི་ཐག་བཅད་ལབ་དུས་ད་ཡག་པོ་རེད། ཁྱེད་ཚོ་སེམས་ཐག་ཆོད་ཤོག་ལབ་ནས་ལམ་སྟོན་བྱེད་ཀྱི་འདུག་མ་གཏོགས་ཡང་ཉོ་ཁྲིམས་རྒྱབ་ལབ་ཀྱི་མི་འདུག་ད་ག་ནང་བཞིན་གྱི་ཁ་སང་འདི་གནས་ཚུལ་བྱུང་བའི་སྐབས་སུ་ང་ཚོ་ཁྲིམས་རྩོད་པ་ཚོ་གིས་ག་རེ་ལབ་ཟེར་ན། ད་མང་པོ་ཅིག་གིས་ཚོར་བ་རྣམ་པ་ཚོ་ག་རེ་མཁྱེན་དགོས་ལབ་ན། ཁེ་ན་ཌ་ལུང་པ་ཁྱད་མཚར་རེད་དོ། ཁྲིམས་ག་དུས་རྒྱབ་ན་རྒྱབ་ཆོག་ཆོག་ཐོན་ན་འཐེན་ཆོག་ཆོག་ཁོ་ལ་སྐུ་ཞིག་རེད་དོ། དེ་འདི་རེད་དོ། ལུང་པ་དེ་ལ། ད་དཔེར་ན་ཆ་བཞག་ན་ང་རླུང་ལངས་བསྡད་ཡིན་ན་ང་ལ་ཁ་མཆུ་རྒྱག་རེད། ག་རེ་ད་ང་ལབ་ས་མི་འདུག་མི་ཕལ་ཆེར་རྒྱབ་མཁན་དེ་གིས་ཁྲིམས་རྒྱབ་ན་སྐུ་ཞིག་རེད་ཤག་མ་བཏོན་ན་སྐུ་ཞིག་རེད་ཤག་སོ་སོ་ང་ཚོ་ཌི་ཕེན་ཌེན་ཊི་རེད་བ། ཌི་ཕེན་ཌི་བྱས་རེད། དེ་མ་གཏོགས་གཞི་རྩ་ཡོད་མ་རེད། ཡིན་ནའི་ནེག་སི་ཊི་ཨོབ་ཤན་ག་རེ་ཡོད་ལབ་ན། ད་ཁྱེད་རང་གིས་ང་ལ་གཞི་རྩ་མེད་པའི་སྐྱོན་བརྗོད་བྱས་ན་ང་ལ་དཀའ་ངལ་མང་པོ་འཕྲད་སོང་ལོ་གཉིས་རིང་ལ། ད་ངས་ཁྱེད་རང་ལ་ཀའུན་ཊར་སུ་བྱེད་ཀྱི་ལབ་ནས་རྒྱབ་ཡ་ཡོད་ད། དེ་མ་གཏོགས་གཅིག་གིས་དེ་ནས་རི་ཨིན་སི་ཊེཊ་ལབ་དེ་ངས་གོ་མ་སོང་། ངས་ང་ཚོའི་ལོ་ཡར་ལ་ཡང་ལམ་སྟོན་བྱས་མ་སོང་། ང་ཚོ་འོས་བསྡུ་ཚོགས་ཆུང་མི་ལྔ་ཡང་ཤེས་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ང་ཚོ་འབྲེལ་བ་གནང་མཁན་ཡིག་ཐོག་འབྲེལ་བ་གནང་མཁན་ཁོ་རང་པད་མ་མི་འདུག་ལ་རེད། དེ་སོང་ཙང་འདི་ང་སང་ཉིན་ན་ནི་བདེ་སྐྱིད་ལགས་ཀྱིས་ཁ་གསལ་པོ་ཅིག་བཟོ་རོགས་གྱིས། ཨ་ཡིན་ཟེར་ན་ང་ཕར་འོས་བསྡུ་ཚོགས་ཆུང་མི་ལ་ལན་རྒྱག་དགོས་རེད། ང་ཚོ་ད་ལྟ་ལོ་ཡར་རེད་ལབ་དགོས་རེད། ལོ་ཡར་དེ་འདྲའི་ཚོགས་གཙོ་གསར་པས་དེ་འདྲའི་ལབ་དགོས་འདུག་རེད་པས་ཟེར་ན་དྲི་དགོས་ཟེར་ན་ངའི་ཤེས་ཚོད་བྱས་ན་རྩ་བ་ཉིད་ནས་མེད། འོ་དེ་ཞུ་ཡ་ཡིན། ད་ད་ལྟ་བསོད་ནམས་ཆོས་ལྡན་ལགས་ཀྱི་ཡི་གེ་དང་འབྲེལ་བའི་ཐོག་ནས་གང་བྱས་པ་དེ་ང་ཚོ་རྒྱུན་ལས་ཚང་མ་ཤེས་ཀྱི་ཡོད། ང་ཚོ་ལ་ཡ་CRAགི་ཝར་ནིང་སླེབས་རེད། ངས་འདི་ཚོ་ཚང་མ་ལོ་བདེ་སྐྱིད་ལགས་ལ་ཕུལ་ཡ་ཡིན། རེད་བ། དེ་སོང་ཙང་བེང་གི་TD Bank གི་ང་ཚོ་ལ་ཡ་རི་པོར་ཊི་ལྷག་པ་ལ་བསྡད་འདུག་ལྷག་པ་ལ་ང་གཉིས་ཞུ་མྱངས། CRAགི་རི་པོར་ཊི་ཁྱེར་ཤོག་ལབ་བསྡད་ཀྱི་ཡོད་རེད། TD Bank གི་རི་པོར་ཊི་ཁྱེར་ཤོག་ལབ་བསྡད་ཀྱི་ཡོད་རེད། ང་ཚོ་ཨོ་ཌི་ཊར་དང་རི་པོར་ཊི་རག་གི་ཡོད་རེད། ཁྱོད་དུས་ཚོད་རེད་བ། ལྷག་པ་ལ་རེད་བ། ད་ང་འུ་ཐུག་ནས་ངས་ཁོ་ལ་ཧ་ལ་ད་གལ་སྲིད་ཁྱེད་རང་རི་པོར་ཊི་མ་སྤྲད་ན་ང་ཁྱེད་རང་མི་འོང་ཡོང་གི་ཡིན་ལབ་ནས་གཞི་ནས་ང་འབྲེལ་བ་ཐུབ་རེད། ཨ་ནི་ག་རེ་ལབ་ཡོད་རེད། ཁྱེད་རང་ཚོ་མེམ་བར་གཅིག་གིས་ཨ་ནི་ཡི་གེ་བཏང་ནས་ང་ལས་ཀ་ཞེ་པོ་ཐོལ་པ་བྱེད་དགོས་ཐུག་སོང་། དེ་ཐོག་དུས་ཚོད་མང་པོ་བཏང་དགོས་ཐུག་སོང་། ལབ་ནས་འདི་ཚོ་ཚང་མ་ང་ཚོ་ཡིག་ཐོག་ཡོད་རེད། དེ་ག་ལ་ཡིག་ཐོག་དགོས་སོང་ན་ང་ཚོ་ཡིག་ཐོག་ཕུལ་གི་ཡིན། འོ་འདི་ཡིན། དེ་འོ་དེ་འདྲ་འདྲ་བོ་ཅིག་བྱས། ད་ལྟ་རྣམ་པ་ཚོ་ལ་ཆགས་ཡོད་པའི་རྩིས་འདི་ནང་ད་ལྟ་ང་ཚོ་རྩིས་པའི་གི་རྩིས་ཐེངས་ཞུ་རྒྱུ་དེ་ལ་ད་ལྟ་དེ་འདྲའི་གི་ང་ཚོ་རྩིས་སྒོ་བརྒྱབ་པའི་འདི་སྤྱི་ཟླ་7པའི་ཏ་རིག་31རེད། སྤྱི་ཟླ་7པའི་ཏ་རིག་31གི་ཉིན་མོ་དེ་ལ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་བེང་ནང་ལོགས་ལ་མི་ལི་ཡན་1 དང་འབུམ་2 དང་སྟོང་ཕྲག་52དང་556དང་དཔེ་35ཡོད་ཟེར་ནས་འོ་འདི་as of 31st July འོ་འདི་རེད། འོ་འདི་ཅིག་རྣམ་པ་ལ་ཞུ་ཡ་གཅིག་དང་། ཨ་ནི་ཡང་རྣམ་པ་གཅིག་རྣམ་པ་ཚོ་གཅིག་གལ་ཆེན་པོ་ཞིག་མཁྱེན་དགོས་ཀྱི་ལ། ང་ཚོ་ང་དང་རྒྱུན་ལས་ཚོ་གི་ཀེ་པི་ལ་ས་ནས་2023ལ་ཚུར་རྩིས་ལེན་པའི་སྐབས་སུ། ཨ་ནི་དེ་ལ་ཡང་མོར་གེཇ་ཡོད་རེད་བ། འོ་ཡ། དེའི་སྐབས་ལ་ཁོ་རང་ཚོ་རྩ་ནས་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་མོར་གེཇ་ཨའུ་ཊི་སི་ཊེན་ཌིང་2023ལ་ཕུལ་དགོས་ཡ་དེ་མི་ལི་ཡན་1དང་འབུམ་7དང་5271འདུག་ ང་ཚོའི་ཕར་མོར་གེཇ་སྤྲད་དགོས་འདུག་ང་ཚོས་ད་ལྟ་སྤྲད་ནས་ལོ་2་ནང་ལོགས་ལ་ང་ཚོའི་རྒྱུན་ལས་ཚོ་གིས་ཌོ་ལར་292,109་སྤྲད་བཞག་ད་ལྟའི་ཆ་ལ་ང་ཚོའི་གི་མོར་གེཇ་དེ་མི་ལི་ཡོན་1,413,162་ཡིན་སོང་ཙང་ང་ཚོ་དུས་ཡུན་འདིའི་རིང་ག་ལ་ཡང་མོར་གེཇ་ཧ་ལམ་ད་300,000་མན་ཙམ་ཞིག་ད་འདུག་བྱས་ནས་པི་རིན་སི་པལ་ལ་ཡང་འདུག་སྤྲད་ཐུབ་པ་བྱུང་ཡོད་ཟེར་ནས་དེ་རྣམ་པ་ཚོ་རྒྱུན་ལས་གསར་པ་ཞུ་བའི་གཅིག་དང་། ང་ཚོ་ཚུར་རྩིས་ལེན་པའི་སྐབས་སུ་སྐྱེད་མེད་བུ་ལོན་ interest free loan 334,488་འདུག་ད་ལྟའི་ཆ་ལ་239,298་འདུག་ད་ལྟའི་as of today ང་ཚོས་ཀྱི་95,790་ཐམ་པ་སྐྱེད་མེད་བུ་ལོན་འདུག་ཅེས་སྤྲད་ཐུབ་པ་བྱུང་ཤག་དེ་སོང་ཙང་ཁྱེད་ཀྱིས་ད་ལྟའི་2023་དང་བཙན་ངན་རྒྱུན་ལས་ཀྱི་གངས་ལྗོངས་ཆོས་ལྡན་གླིང་ལ་དཔལ་འབྱོར་གྱི་ཐོག་ནས་ན་ཐུགས་ཕན་ཞེ་དྲག་ཅིག་གསོས་ཐུབ་པ་བྱུང་ཤག་ཟེར་ནས་འདི་རྣམ་པ་ཚོར་སྙན་སེང་ཞུ་ཡ་ཡིན། ད་ཅི་བདེ་སྐྱིད་ལགས་ཀྱིས་གསུངས་སོང་། བདེན་པ་རེད། བདེ་སྐྱིད་ལགས་དེ་རིང་དྲི་བ་ག་རེ་ཡིན་ནའི་ཚོགས་པའི་གཞི་རྩ་གི་ཐོག་ནས་དྲི་བ་ཡིན་གསུང་གི་འདུག་དེ་རིང་ངས་ཀྱི་དེ་མ་གཏམ་བཤད་བྱེད་རྒྱུ་དང་ལྗགས་ལན་ག་འདྲས་ཅིག་ཡར་ཕུལ་ཡོད་ནའི་ཚོགས་པ་རང་གི་གཞི་རྩ་ཐོག་ནས་ལྗགས་ལན་ཡིན་མ་གཏོགས་མི་སྒེར་སུ་གཅིག་ལ་ཡང་འཁོན་འཛིན་མེད། མ་འོངས་པ་ལ་ཡིན་ནའི་ཨ་ནི་དྲི་བ་ག་འདྲས་ཅིག་སླེབས་པ་ཡིན་ནའི་དེའི་གཞི་བཟུང་གི་ལན་ཕར་ཕུལ་གྱི་ཡིན་མ་གཏོགས་ཅིག་གིས་མི་སྒེར་གྱི་འཁོན་འཛིན་བྱས་ནས་རྩ་བ་ཉིད་ནས་སེམས་པ་བཞག་གི་མེད། གང་ཡིན་ཟེར་ན་བྱམས་བརྩེའི་ལོ་རེད། འོ་འདི་རྣམ་པ་ཚོ་ཚང་མ་ཐུགས་ལ་འཇགས་རོགས་གནང་ཞུ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། སྐར་མ་གཅིག་ད་ལྟ་དེ་ཁོ་ན་གི་ད་ལྟ་དེ་གཡུང་དྲུང་ལགས་མར་ཕེབས་རོགས་ཞུ། ད་ང་ཚོ་དེ་ཚོགས་འདུ་ཚོགས་ས་ལ་མ་ཡོང་རོགས་ཞུ། No, no, no. ད་ལྟ་དེ་ཁོ་ན་གི་ད་ལྟ་སྐར་མ་གཅིག་ད་ལྟ་གཡུང་དྲུང་ལགས། It's okay. ཁྱེད་རང་ཕར་ཕེབས་རོགས་གནང་། ད་དེ་ད་ལྟ་དེ་ཡོད་པ་ད་ལྟ་ཁ་སང་ང་ཚོ་རྒྱུན་ལས་ཚོགས་ཀྱི་ཚོགས་གཙོ་རྒྱུན་ལས་ཀྱི་མདུན་ལ་ད་ལྟ་སྐལ་བཟང་ཕུན་ཚོགས་ལགས་དང་གཡུང་དྲུང་ལགས་སྐད་བཏང་བྱས་ང་ཚོའི་ཁྲིམས་ཐོག་དེ་སྐོར་སྐད་ཆ་བཤད་དུས་ཙམ་པ་ད་ལྟ་ཁོ་རང་གིས་ད་ལྟ་ཅིག་གསུངས་སོང་། ལོ་ཡར་གྱིས་ང་ཁོང་ཚོ་གཉིས་ལ་ལས་ཀ་བྱེད་ཀྱི་མེད་ལབ་ཡ་བྱས་ཡོད་པ་འདི་སྐོར་ལ་ང་ཚོ་ལ་འགྲེལ་བཤད་གསལ་པོ་ཞེ་པོ་ཅིག་བརྒྱབ་སོང་། འདི་དེ་དུས་ཁོ་རང་ཚོ་གཉིས་ཀྱིས་ག་རེ་གསུངས་སོང་ལབ་པ་ཡིན་ན། ཨ་ནི་2024་གི་ཕྱི་ཟླ་6་པའི་ཚེས་23་ནས་རྦད་ཁོ་རང་ང་ཚོ་གི་གྲོས་ཆོད་བཞག་མེད་བྱས་ནས་ང་ཚོ་གི་འདི་མ་ཀེས་འདི་མ་འཐེན་རེད། འཐེན་ཡ་རང་འདོད་པ་བྱས་བྱས་འདི་ག་ལ་ལག་ལེན་བསྟར་མེད་གསུངས་འདུག་འདི་རྦད་ཁོ་རང་ད་ང་ཚོ་མི་མང་གི་གྲོས་ཆོད་དེ་ལ་བརྩི་བཀུར་ལྡན་པའི་གི་ད་དེ་ལ་ཡ་ལག་པ་འཆང་གི་མེད། འདི་ད་གཡུག་ཞོག་ཟེར་ལབ་ཡིན། འདི་ཡང་ཁུངས་མ་འཁྱོལ་བ་དང་ཁུངས་ལུང་མེད་པའི་གི་ཡང་བཀའ་མོལ་འདི་ཡིན་ས་མ་རེད། ད་འདི་ཡང་ངའི་ད་ལྟ་བསོད་ནམས་ནམ་མཁའ་ལགས་ཀྱིས་ད་ལྟ་འགྲེལ་བཤད་རབ་དང་རིམ་པ་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་། ད་ད་ལྟ་བསོད་ནམས་ནམ་མཁའ་ལགས་ཀྱིས་ངའི་རྩ་ནས་ཡི་གེ་ཅིག་དགོས་ཡོད་གསུང་གི་འདུག་ད་འདི་བསོད་ནམས་ནམ་མཁའ་ལགས་གཟིགས་ཀྱི་ཡོད་ན་མེད་ན་གང་ཤེས། ང་ལ་ཨི་མེལ་ཐོག་ལ་ཡོད། ཡིན་པ་ཡིན་ནའི་ངས་ཁྱེད་རང་ལ་ཧར་ཀོ་པི་ཕུལ་ཆོག་ཅིག་ད་ལྟ་ལོ་ཡར་གྱི་ཀེས་དེ་རི་ཨིན་སི་ཊེཊ་བྱེད་དགོས་ཡོད་ལབ་ཡ་བྱོས་པ་འདི་ཤོག་གུ་འདི་ངས་ཁྱེད་རང་ལ་ཕར་ཕུལ་ཆོག་ཅིག་ལགས་སེ། འདི་སྒང་ལ་ཡང་ང་གཞན་པ་རྩོད་ལེན་གལ་ཆེ་མེད། ཁྱེད་རང་གསལ་བཤད་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།